ཨ་ནི་ཐོག་མ་དེ་ལ་འདི་ཨ་ནི་སློབ་ཚན་ལ་ཕེབས་མཁན་ཚང་མ་ལ་ད་དེ་རིང་ནི་ཨ་ནི་ལམ་རིམ་སྐྱེས་བུ་ཆེན་མོ་གི་ད་འདུག་ཉི་མ་དྲུག་རིང་འདུག་འཆར་གཞི་འདྲ་བོ་ད་རེད། དེ་འདྲ་ཡིན་པ་ཡིན་ཙང་ཚང་མས་ལ་ཨ་ནི་དེ་སློབ་ཚན་ལ་ཕེབས་པ་དེ་ལ་ཨ་ནི་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་ཡི་ཟེར་བ། འོ་ལགས་སོ། ད་ང་རང་ཚོ་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་མཁན་ཆགས་བསྡད་ཡོད་རེད་ཟེར་བ། ཨ་ནི་གཅིག་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་ད་མི་ལུས་རིན་པོ་ཆེ་རྙེད་དཀའ་བ། དེ་འདྲའི་ཅིག་ང་ཚོ་མི་ལུས་ཅིག་རྙེད་པ་ཡིན་ཙང་། ད་ལུས་རྟེན་འདི་གི་སྟེང་ནས་ཨ་ནི་ཐེག་པ་ཆེན་པོའི་བྱང་ཆུབ་ཀྱི་ཐོབ་པའི་ལམ་གྱི་རིམ་པ་ཉམས་སུ་བླང་དགོས་པར་གསུངས། དེ་འདྲའི་ཡིན་པ་ཡིན་ཙང་ད་བྱང་ཆུབ་སེམས་ཟེར་མཁན་དེ་ཐེག་པ་ཆེན་པོའི་ཨ་ནི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པའི་སྐབས་སུ་ཨ་ནི་ཐོག་མ་དེ་ལ་ད་བྱང་ཆུབ་ཀྱི་སེམས་དཔེ་མི་སྲིད་པའི་ད་གལ་ཆེན་པོ། རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་ལ་བྱང་ཆུབ་སེམས་ཟེར་མཁན་དེ་མེད་ན་ད་མི་ལྡན་འདྲ་བོ་ཅིག་ཚོགས་གཉིས་རྒྱ་ཆེན་པོ་རྫོགས་པ་ལ་ཡང་ཨ་ནི་བྱང་ཆུབ་སེམས་ངེས་པར་དུ་དགོས་ཡ། གཞན་དོན་རྒྱ་ཆེན་པོ་གནང་ཡ་ལ་ཡང་ཨ་ནི་བྱང་ཆུབ་སེམས་དགོས་ཡ། དེ་འདྲ་ཅིག་ཡོང་བ་ཙང་ང་རང་ཚོ་ལུས་རྟེན་འདི་གི་སྟེང་ནས་ད་སྒྲུབ་དགོས་ཡ་རེད། དེ་འདྲ་ཡོང་བ་ཡིན་ཙང་ནི་བྱང་ཆུབ་སེམས་ཟེར་མཁན་དེ་རང་དོན་དོར་ནས་ཨ་ནི་གཞན་དོན་གཅེས་པར་འཛིན་པ་ཅིག་ད་ཀུན་སློང་རྣམ་པར་དག་པ་ཅིག་འདི་འདྲས་འཁྱེར་དགོས་ཟེར་བ། རང་ཉིད་ཡལ་བར་དོར་ཡ་གཞན་གཅེས་པར་འཛིན་པ། གཞན་དོན་གྱི་ཆེད་དུ་བསམ་བློ་རྒྱ་ཆེན་པོ་བཏང་ཐུབ་ཡ་དེ་འདྲའི་ཅིག་ཨ་ནི་ཅིག་བྱང་ཆུབ་སེམས་སྐྱེ་བ་ལ་ཨ་ནི་བསམ་པ་དེ་འདྲའི་ཅིག་ངེས་པར་དུ་དགོས་ཀྱི་རེད་ཟེར་བ། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐེག་པ་ཆེ་ཆུང་གསུམ་བྱས། ཨ་ནི་གསང་སྔགས་རྡོ་རྗེ་ཐེག་པ་ད་ཐེག་པ་ཆེན་པོ་རེད་བ་ཟེར་བ། ཡིན་ནའི་གི་ཉན་ཐོས་དང་རང་རྒྱལ་གྱི་ཐེག་པ་དེ་ཚོ་ལ་ཨ་ནི་བྱང་ཆུབ་སེམས་མེད་པ་ཡིན་ཙང་ཨ་ནི་གཞན་དོན་རྒྱ་ཆེན་པོ་དེ་ཡོང་ཐུབ་ཀྱི་མ་རེད་ཟེར་བ། ཨ་ནི་གཞན་དོན་བྱས་ནས་ཀྱི་གཞན་དོན་ཕྱོགས་རེ་བ། གཞན་དོན་ཉི་ཚེ་བ་མ་གཏོགས་ཅིག་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་ཅིག་གཞན་དོན་བྱས་ཏེ་ཡོང་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་བྱང་ཆུབ་སེམས་ཟེར་མཁན་དེ་ལ་ཨ་ནི་ཅིག་སྦྱངས་པ་མེད་པ་དང་། ཨ་ནི་དེ་འདྲའི་རྐྱེན་པས་ཡོང་གི་རེད་ཟེར་བ། ད་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་བྱས། ཨ་ནི་ཅིག་ཐེག་ཆེན་སེམས་བསྐྱེད། ཀུན་རྫོབ་སེམས་བསྐྱེད། ད་ད་ལྟ་དབྱིན་ཇི་ཐོག་ལ་དེ་འདྲའི་ཐ་སྙད་ཡོད་ན་མེད་ན་ཧ་གོ་མ་སོང་། ཡིན་ནའི་ང་ཚོ་གི་གཞུང་རྒྱ་ཆེན་པོའི་ནང་ལ་ཨ་ནི་ཅིག་བྱང་ཆུབ་སེམས། ཀུན་རྫོབ་སེམས་བསྐྱེད། ཨ་ནི་ཐེག་ཆེན་སེམས་བསྐྱེད་དེ་འདྲའི་གི་ད་ཅིག་མིང་བཏགས་སྟངས་མི་འདྲ་བ་ཡོད་རེད་ཟེར་བ། དོན་དག་གཅིག་པ་རེད། བྱང་ཆུབ་སེམས་ཟེར་མཁན་དུས་ཨ་ནི་ཅིག་མ་འོངས་པ་ན་ཐོབ་བྱར་གྱུར་པའི་བྱང་ཆུབ། འདི་ལ་དམིགས་པའི་ཁོང་སེམས་སྐྱེ་བ་ཡིན་པ་ཡིན་ཙང་ན་ཨ་ནི་ཁོ་ལ་བྱང་ཆུབ་སེམས། དེ་འདྲའི་གི་མིང་བཏགས་ཚུལ་ཅིག་འོ་དེ་གསུངས་ན་རོ། ད་ཀུན་རྫོབ་སེམས་བསྐྱེད་ཟེར་དུས་སྐབས་ལ་བྱང་ཆུབ་སེམས་གཉིས་པོ་གཅིག་པ་རེད། དཔེ་ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཤེར་ཕྱིན་མདོའི་ནང་ལ་ཨ་ནི་ཅིག་ཀུན་རྫོབ་སེམས་བསྐྱེད། དོན་དམ་སེམས་བསྐྱེད་ཟེར་བ། དོན་དམ་སེམས་བསྐྱེད་ཟེར་མཁན་དེ་ད་སྟོང་ཉིད་མངོན་སུམ་རྟོགས་པའི་ཨ་ནི་ཅིག་ཤེས་པ་ཙམ་འགྲིག་གི་མ་རེད་ཟེར་བ། ཨ་ནི་སེམས་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ་དེ་འདྲའི་ཅིག་ལ་དོན་དམ་སེམས་བསྐྱེད། ཀུན་རྫོབ་སེམས་བསྐྱེད་ཟེར་མཁན་དེ་ཨ་ནི་བྱང་ཆུབ་སེམས་དཔའ་ཡིན་པ། བྱང་ཆུབ་སེམས་ཡིན་པ་ཅིག་ལ་ཨ་ནི་ཁོའི་ཅིག་དམིགས་པ་རེད། ཡུལ་དེ་ཀུན་རྫོབ་པའི་ཡུལ་ཅིག་ད་བྱང་ཆུབ་སེམས་ཀྱི་ཐོབ་བྱ་མཐར་ཐུག་དེ་ཨ་ནི་བླ་མེད་རྫོགས་བྱང་སངས་རྒྱས་གོ་འཕང་རེད། གསང་སྔགས་ལ་ཡིན་ན་ཨ་ནི་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་རེད། འདི་ཀུན་རྫོབ་པའི་ཡུལ་དེ་ཁོ་ཆོས་ཀུན་རྫོབ་པའི་ཆ་དེ་བོ་རེད། དེ་འདྲའི་ཆ་ནས་ཡང་ཅིག་ཁོ་དམིགས་པ་ཡུལ་དུ་བྱེད་པའི་དམིགས་པ་ཡུལ་དུ་བྱེད་སྟངས་མི་འདྲ་བའི་ཆ་ནས་ཨ་ནི་ཀུན་རྫོབ་སེམས་བསྐྱེད། དེ་འདྲའི་ཅིག་ཐ་སྙད་བྱེད་དགོས་རེད་ཟེར་བ། ད་ཐེག་ཆེན་སེམས་བསྐྱེད་ཟེར་ན་ཐེག་པ་ཆེན་པོ། སེམས་རྒྱ་ཆེན་པོ། ཅིག་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་དགོངས་པ་བཞེས་ཐུབ་མཁན། ཨ་ནི་དེ་འདྲའི་ཅིག་ཨ་ནི་སེམས་རྒྱ་ཆེན་པོ་ཅིག་ལ་ཨ་ནི་ཐེག་ཆེན་སེམས་བསྐྱེད། དེ་འདྲའི་ཅིག་ཐ་སྙད་བྱེད་དགོས། ད་དོན་དག་ཨ་ནི་ཅིག་ཀུན་རྫོབ་སེམས་བསྐྱེད། ཐེག་ཆེན་སེམས་བསྐྱེད། བྱང་ཆུབ་སེམས་བསྐྱེད། དོན་དག་གཅིག་པ་རེད་ཟེར་བ། ཨ་ནི་དྲི་བ་ཡོད་ན་ད་ལྟ་དྲིས་ནས་བཞག་དྲི་བ་ཡང་བསྐུར་ཡ་རེད་བ། གསུངས་རོགས་ཞུ། ད་ད་ལྟ་ལམ་རིམ་ཆེན་མོའི་སྐབས་སུ་ཨ་ནི་ཅིག་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་རྣམ་གཞག་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་བློ་སྦྱང་བ། སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པ་བློ་སྦྱང་བ། ད་སྐྱེས་བུ་ཆེན་མོ་དེ་ལ་ནི་ཐུན་མོང་ཟེར་མཁན་ཡོད་མ་རེད། ད་སྐྱེས་བུ་ཆེན་མོ་ཁོ་འཕགས་པ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་ལམ་ད་མཚན་ཉིད་པ་ཡིན་པ་ཡིན་ཙང་། ཨ་ནི་ཁོ་ལ་སྐྱེས་བུ་ཆེན་མོའི་ལམ་གྱི་རིམ་པ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་ཐོག་མ་མ་ཅིག་ ཝཱ་ར་ཎ་སི་བདེན་བཞིའི་ཆོས་འཁོར་གསུངས་པའི་སྐབས་ལ་ད་གཙོ་བོ་མི་སྐྱེས་བུ་འབྲིང་རེད་བ། བདེན་བཞིའི་ཆོས་འཁོར་དེ་འདྲའི་ཅིག་གསུངས་པ་ནི་སྐྱེས་བུ་ཆུང་ངུའི་རྣམ་གཞག་ད་སྐྱེས་བུ་ཆེན་པོས་ཀྱི། སྐྱེས་བུ་ཆུང་ངུའི་ལམ་གྱི་ཐུན་མོང་ལམ་གྱི་རིམ་པ་བློ་སྦྱང་ཡ་དང་སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པ་བློ་སྦྱང་ཡ་དེ་ཚོ་ཨ་ནི་སྐྱེས་བུ་ཆེན་མོ་གི་ད་སྔོན་འགྲོ་འདྲ་བོ་རེད་ཟེར་བ། སྔོན་འགྲོ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཐེག་པ་ཆེན་པོའི་ཆོས་དེ་ཨ་ནི་ཅིག་འཁོར་ལོ་བར་པ་བྱ་རྒོད་ཕུང་པོའི་རི་ལ་ད་ཤེར་ཕྱིན་གྱི་མདོ་སྡེ། ཨ་ནི་པོ་ཏི་16། ད་ང་ཚོ་པོ་ཏི་ཟེར་ན་ཆོས་ཕུང་པོ་ཏི་16་དེ་འདྲ་གསུངས་པ་རེད། ད་དེའི་ནང་ལ་ཨ་ནི་བྱང་ཆུབ་སེམས་བསྟན་པའི་ད་མདོ་ཚན་མང་པོ་ཡོད་རེད། ད་འདི་གི་ནང་ནས་ད་དེ་འདྲ་རྟེན་འབྲེལ་ཙམ་གྱིས་ཞུ་བ་ན། ཨ་ནི་དེ་ནས་བཅོམ་ལྡན་འདས་ཀྱིས་ཤཱ་རིའི་བུ་ལ་བཀའ་སྩལ་བ། ཤཱ་རིའི་བུ་འདི་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཟེར་བ། ཆོས་ཐམས་ཅད་རྣམ་པ་ཐམས་ཅད་མངོན་པར་རྫོགས་པར་འདོད་པས་ཨ་ནི་ཤེས་རབ་ཀྱི་ཕ་རོལ་ཕྱིན་པར་བྱའོ། ད་དེ་བྱང་ཆུབ་ཅིག་འཁོར་ལོ་བར་པའི་སྐབས་སུ་ཨ་ནི་བྱང་ཆུབ་ཀྱི་སེམས་བསྟན་པའི་ད་ཐེག་ཆེན་སེམས་བསྐྱེད་བསྟན་པའི་མདོ་འདྲ་བོ་ཆགས་ཀྱི་ཡོད་རེད་ཟེར་བ། དེ་ནས་ཤེར་ཕྱིན་མདོའི་ཤེར་ཕྱིན་མདོའི་སྐབས་སུ་ཨ་ནི་བྱང་ཆུབ་སེམས་དེ་འདྲའི་གསུངས་བྱས། ཨ་ནི་དེ་ནས་རྗེ་བཙུན་བྱམས་པ་མགོན་པོས་མངོན་རྟོགས་རྒྱན་གྱི་མར་འགྲེལ་བ་མཛད་ནས་ཨ་ནི་མངོན་རྟོགས་རྒྱན་ནང་ལ་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཟེར་བ། ཡང་དག་རྫོགས་པའི་བྱང་ཆུབ་འདོད། ད་སེམས་བསྐྱེད་པ་དེ་ག་རེ་ཟེར་ན་ནི་གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་རེད་ཟེར་བ། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་བ། ད་དེ་འདྲས་ཀྱི་བྱང་ཆུབ་ཀྱི་སེམས་དེ་ཡང་ནི་ཅིག་སྤྱིར་བཏང་ང་རང་ཚོའི་རྒྱུད་ལ་ཤེས་པ་མང་པོ་ཞིག་ཡོད་དེ་ཟེར་བ། ཨ་ནི་སྒོ་ལྔའི་རྣམ་ཤེས་ལ་སོགས་པ་དང་། ཨ་ནི་ཡང་ཅིག་སེམས་ཙམ་པ་གི་ཨ་ནི་ཅིག་རྣམ་ཤེས་ཚོགས་བརྒྱད་འདོད་ཉོན་ཀུན་གཞི་རྣམ་ཤེས་ཉོན་ཡིད་བྱས། ཨ་ནི་དེ་ནས་ཀྱི་སྒོ་ལྔའི་རྣམ་ཤེས་ཡིད་རྣམ་ཤེས་འདི་འདྲའི་འདོད་ཉོན་རྣམ་ཤེས་འདོད་ཉོན་མང་པོ་ཞིག་ནང་ནས་ཡང་ད་ལྟའི་བྱང་ཆུབ་སེམས་ཟེར་མཁན་དེ་ཅིག་སེམས་ཁྱད་པར་བ། ཨ་ནི་ཡིད་ཀྱི་རྣམ་པར་ཤེས་པ། དེ་འདྲའི་ཅིག་ཡིན་དགོས་རེད་མ་གཏོགས་ཅིག་འདི་ཨ་ནི་ཅིག་བྱང་ཆུབ་སེམས་ཟེར་མཁན་དེ་ངོ་བོ་དེ་ཨ་ནི་ཤེས་པ་འདྲ་མི་འདྲ་གི་དེ་འདྲའི་ངོ་བོ་ཅིག་ཡོད་རེད་ཟེར་ན་འདི་ཡོད་མ་རེད་ཟེར་བ། ལགས་སོ། ཨོ་ལགས་སོ། ད་ཁ་ཤས་ཡང་དོགས་པ་སེལ་གྱི་རེད་བ། བྱང་ཆུབ་སེམས་ཟེར་མཁན་དེ་ཨ་ནི་ཤེས་པ་ཅིག་ག་རེ་ཡིན་ན་འགྲིག་གི་རེད་དྲན་གྱི་རེད། ད་ཅིག་སྒོ་ལྔའི་རྣམ་ཤེས་དབང་ཤེས་དང་རྣ་ཤེས་ད་དེ་འདྲས་ཀྱི་ཡང་དོགས་པ་ཡོང་སྲིད་ཀྱི་ཡོང་སྲིད་རེད་བ། དེ་འདྲའི་རྩ་བ་ཉིད་མ་རེད་ཟེར་བ། གཞུང་ཆེན་མོའི་ནང་ལ་ཡང་ཨ་ནི་བྱང་ཆུབ་སེམས་ཟེར་མཁན་དེ་ཨ་ནི་སེམས་བྱུང་རེད་ཟེར་མཁན་སྨོན་ལམ་རེད་ཟེར་མཁན་དང་ད་དེ་འདྲས་མང་པོ་ཅིག་ཡོད་བསྡད་པ་རེད་ཟེར་བ། དཔེར་ན། མངོན་རྟོགས་རྒྱན་སྐབས་སུ། སེམས་བསྐྱེད་པ་ཡང་དག་རྫོགས་པའི་བྱང་ཆུབ་འདོད། ཁོ་ལ་བྱང་ཆུབ་སེམས་ཟེར་ལ་འདོད་པ་ཟེར་ལབ་ཀྱི་འདུག་ཨ་ནི་སེམས་བྱུང་རེད། ཡང་ཁ་ཤས་ཀྱིས་ཡང་སྨོན་ལམ་རེད། དེ་འདྲའི་མང་པོ་ཅིག་གཞུང་ཆེན་མོའི་ནང་ལ་ཡོད་བསྡད་ཟེར་བ། ཡིན་ནའི་མཐར་གཏུགས་ན་ཨ་ནི་བྱང་ཆུབ་སེམས་ཟེར་མཁན་དེ། ཨ་ནི་ཅིག་སེམས། ཡིད་ཀྱི་རྣམ་པར་ཤེས་པ་ཡིད་ཀྱི་སེམས་ཡིན་དགོས་རེད། དེ་ཡིན་པ་དེ་ཨ་ནི་འཕགས་པས་མཛད་པའི་ཉི་སྣང་ལས། སེམས་ཞེས་བྱ་བ་གང་ལ་རྣམ་པར་ཤེས་པ་སྟེ། རྣམ་པར་རིག་པར་བྱའོ། རྣམ་པར་ཤེས་པ་གང་ཞེ་ན་ཡིད་ཀྱི་རྣམ་པར་ཤེས་པ་སྟེ། ཨ་ནི་དཀར་པོའི་ཆོས་ཐམས་ཅད་ལ་དམིགས་པའི་ཕྱིར། གང་བྱེད། ཡིད་ཀྱི་རྣམ་པར་ཤེས་པ་ཡིན་དགོས་རེད། ཡིད་ཀྱི་རྣམ་པར་ཤེས་པ་དེ་ཡང་ཨ་ནི་ཅིག་དཀར་པོའི་ཆོས་ཐམས་ཅད་ལ་དམིགས་ཏེ་ཡིན། ད་ཁོ་རང་བྱང་ཆུབ་སེམས་ཁོ་རང་དགེ་བ་ཅིག་ཡིན་པ་ཡིན་ཙང་། ཁོའི་དམིགས་ཡག་གི་དམིགས་པ་དེ་ཡང་དཀར་པོའི་ཆོས་དང་ནི་དཀར་པོའི་ཆོས་ཀྱི་ད་བླ་མེད་རྫོགས་བྱང་རེད་བ། ཁོའི་དམིགས་ཡུལ་གཙོ་བོ་དེ་ཐར་པ་རྣམ་མཁྱེན་རྒྱལ་བའི་གོ་འཕང་ཡིན་པ་ཙང་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ལ་དམིགས་པ་ཡིན་ཙང་ཨ་ནི་དཀར་པོའི་ཆོས་ཐམས་ཅད་དམིགས་པ་དེ་འདྲ་ཡིན་དགོས་རེད་ཟེར་བ། དེ་ནས་ཀྱི་ཐེག་པ་ཆེན་པོའི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ། ད་ཨ་ནི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ཟེར་མཁན་བློ་སྦྱང་བ། ད་སྐྱེས་བུ་ཆེན་པོ་ཟེར་མཁན་དེ་ག་འདྲས་ཅིག་ངོས་འཛིན་དགོས་རེད། ད་སྒོམ་རིམ་ཆེན་མོའི་ནང་ནས་ཞིག་གསུངས་འདུག་བ་ཟེར་བ། སྐྱེས་བུ་ཆེན་པོ་ཟེར་མཁན་དེ། ང་རང་ཚོ་སྤྱིར་བཏང་སྤྱི་ཚོགས་ནང་ལ་ཨ་ནི་ཅིག་མི་ཆེ་ཆུང་ཟེར་མཁན་དེ། ཨ་ནི་ཅིག་དཔལ་འབྱོར་ཆེ་ཆུང་བརྩི་ཡ་ཅིག་ཨ་ནི་ཤེས་ཡོན་ཆེ་ཆུང་། ཨ་ནི་གོ་ས་མཐོ་དམན། ཨ་ནི་དེ་ནས་ཀྱི་གཟུགས་པོ་ཆེ་ཆུང་བརྩི་ཡ་མང་པོ་ཅིག་ཡོང་གི་འདུག་བ་ཟེར་བ། ད་སྐབས་འདིར་ཨ་ནི་སྐྱེས་བུ་ཆེན་པོ་ཟེར་མཁན་དེ། ཨ་ནི་ཅིག་སྐྱེས་བུའི་རྩལ་སྟོན་པ་ཟེར་བ། སྐྱེས་བུའི་རྩལ་སྐྱེས་བུའི་ནུས་པ། གཞན་གྱི་ཨ་ནི་ཅིག་གཞན་དོན་ཁུར་དུ་འཁྱེར་བ་དེ་འདྲའི་གང་ཟག་ཅིག་ལ་ཨ་ནི་སྐྱེས་བུ་ཆེན་པོ་མིང་བཏགས་དགོས་རེད་ཟེར་བ། ད་ང་རང་ཚོ་ཐེག་པ་ཆེན་པོའི་གི་བྱང་ཆུབ་ཀྱི་ལམ་རིམ་གྱི་ཨ་ནི་སྐྱེས་བུ་ཆེན་པོའི་གི་ད་ལམ་ཉམས་སུ་ལེན་གང་ཟག་ཅིག་རེད་བ། དེ་འདྲ་ཡིན་ན་ད་སྐྱེས་བུ་ཆེན་མོ་ཟེར་མཁན་དེ་ང་རང་ཚོ་མཚན་ཉིད་ཚང་གི་འདུག་པས། ད་སོ་སོ་སོ་པ་ཞིབ་འཇུག་བྱེད་དུ་རེད་བ། གཞན་དོན་གྱི་ཁུར་དེ་བཞེས་ཐུབ་ཀྱི་ལེན་ཐུབ་ཀྱི་འདུག་པས་ཟེར་བ། སྐྱེས་བུ་ཆེན་མོའི། ད་སྐྱེས་བུ་ཆེན་མོའི་ལམ་གྱི་རིམ་པ་ཟེར། ད་སྐབས་འདིར་སྐྱེས་བུ་ཆེན་མོའི་ལམ་གྱི་རིམ་པ་ཟེར་མཁན་དེ་ད་བྱང་ཆུབ་སེམས་རང་ལ་གོ་ཡ་འགྲོ་ཅིག་ཕན་ཆད་མེད་འགྲོ་བསམ་གྱི་འདུག་བ། དཔེར་ན་བྱང་ཆུབ་ལམ་གྱི་རིམ་པ་ཟེར་མཁན་དེ་ཡང་ལམ་དེ་དེ་ནས་ཀྱི་ཡང་ཅིག་ལམ་མ་ཡིན་ན་ཡང་ལམ་མཚན་ཉིད་མ་ཡིན་པ་ཡང་ཅིག་ད་དེ་འདྲའི་ བཞག་ཐུབ་འདུག་ཨ། ཡིན་ནའི་སྐབས་འདིར་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ཟེར། སྐྱེས་བུ་ཆེན་པོའི་ལམ་ཟེར་མཁན་དེ་ཨ་ནི་བྱང་ཆུབ་སེམས་རང་གོ་ཡ་འགྲོ་ཕལ་ཆེར་མེད་འགྲོ། ད་ང་རང་གི་བསམ་ཚུལ་ཡིན་ཟེར་བ། ད་རིམ་པ་རིམ་པ་ཟེར་མཁན་དེ། རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་ལ་ལམ་མང་པོ་ཅིག་མར་རིམ་པ་བརྒྱུད་ནས་ཉམས་ལེན། སྒོམ་ཉམས་ལེན་བྱས་ནས་འགྲོ་བ་ཡིན་པ་ཙང་། ཨ་ནི་ཅིག་ཐོག་མ། ཨ་ནི་ཅིག་ངེས་འབྱུང་བསམ་པ་སྐྱེ། ངེས་འབྱུང་གི་བསམ་པ་དེ་མ་སྐྱེ་བ་ཡིན་ན། ཨ་ནི་བྱང་ཆུབ་སེམས་སྐྱེ་ཐུབ་ཡ་ཁོ་རང་ཡོད་མ་རེད། བྱང་ཆུབ་སེམས་སྐྱེ་མ་ཐུབ་རྒྱུ་མཚན་ག་རེ་ཟེར་ན། བྱང་ཆུབ་སེམས་སྐྱེ་བ་ལ་སྙིང་རྗེ་ཆེན་པོ་སྔོན་དུ་འགྲོ་དགོས་འདུག་ཨ་ཟེར་བ། སྙིང་རྗེ་ཆེན་པོ་སྐྱེ་བ་ལ་ཨ་ནི་ངེས་འབྱུང་བསམ་པ་ངེས་པར་དུ་དགོས་ཟེར་བ། ངེས་འབྱུང་ཟེར་མཁན་དེ་རང་ཉིད་ཀྱི་སྟེང་དུ་ཨ་ནི་སྡུག་བསྔལ་ལ་མནར་ཚུལ་ཤེས་ནས། ཨ་ནི་ཅིག་ཐར་པ་འདོད་འདོད་ཀྱི་བློ། མཚན་ཉིད་པ། གཞན་དོན་གྱི་སྟེང་ལ་ཨ་ནི་སྡུག་བསྔལ་ལ་བསམ་ནས་ཨ་ནི་གཞན་སྡུག་བསྔལ་དེ་བྲལ་འདོད་ཀྱི་བརྩེ་བ་དེ་སྙིང་རྗེ་ཆེན་པོ། དེ་འདྲའི་སྙིང་རྗེ་ཆེན་པོ་ལ་བརྟེན་ནས་ཨ་ནི་བྱང་ཆུབ་སེམས་སྐྱེ་དགོས་པ་ཡིན་ཙང་། ཨ་ནི་དང་པོ་ངེས་འབྱུང་གི་བསམ་པ་བྱེད། དེ་ནས་སྙིང་རྗེ་ཆེན་པོ་བྱང་ཆུབ་སེམས། ད་རིམ་པ་འདི་འདྲའི་བྱས་ནས་ཨ་ནི་བློ་སྦྱངས་ནས། ཨ་ནི་རིམ་པ་ད་འདི་འདྲའི་བྱས་ད་བང་ད་དེ་ནས་ཀྱི་ལམ་ལྔ་ས་བཅུ། བང་གི་རིམ་པ་སྦྱང་ཡ་ད་ནི་བྱང་ཆུབ་ལམ་རིམ། ལམ་གྱི་རིམ་པ་བློ་སྦྱང་བ་ཟེར་བ། ལགས་སོ། ད་ལམ་གྱི་རིམ་པ་ལ་བློ་སྦྱང་། ད་རིམ་པ་རིམ་པ་ཟེར་མཁན་དེ། མ་འཁྲུགས་པ་གནང་དགོས་དེ་གལ་ཆེན་པོ་རེད་ཟེར་བ། སྤྱིར་བཏང་ནས་ང་རང་ཚོ་ཅིག་འཇིག་རྟེན་གྱི་ཕལ་པའི་བྱ་བ་ལ་ཡང་ད་ལས་ཀ་ནང་མ་སོང་ཁོ་རིམ་པ་འདྲ་བོ་མང་པོ་ཡོང་འདུག་ཨ། རིམ་པ་འཁྲུགས་ན། ལས་ཀ་དེ་གི་དོན་དག་ཏག་ཏག་གྲུབ་མ་ཐུབ་པ་དང་དེ་འདྲ་ཡོང་བ་ནི་བཞིན་དུ། ཨ་ནི་ཅིག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་ལ་ཡང་། ད་མ་གི་བྱང་ཆུབ་སེམས་ནས་ཀྱི་རིམ་པ་བྱས་ནས་མ་ལམ་ཉམས་ལེན་སྒོམ་ནས་སྒྲུབ་དགོས་ཏེ། ད་དེ་དཔེ་གལ་ཆེན་པོ་ཟེར་རིམ་པ་ཟེར་ཡང་། ད་ཡང་རེ་ཟུང་ཅིག་གིས་ང་སྔགས་ཀྱི་ཉམས་ལེན་བྱེད་ཀྱི་ཡིན། བྱང་ཆུབ་སེམས་ང་ཅིག་དགོས་ཡ་མི་འདུག་དེ་འདྲའི་ཡང་ཡོང་སྲིད་དེ་རྩ་བ་ཉིད་ནས་ནོར་བར་སོང་། བྱང་ཆུབ་སེམས་ཨ་ནི་རྒྱུད་ལ་མ་སྐྱེ་བ། ཨ་ནི་གསང་སྔགས་རྡོ་རྗེ་ཐེག་པ་ལ་ཞུགས་ཡ་ཡོང་ཡ་ཡོད་མ་རེད། གསང་སྔགས་རྡོ་རྗེ་ཐེག་པ་ཞུགས་པ་ལ། ཨ་ནི་མདོ་སྔགས་གཉིས་ཀྱི་ཐུན་མོང་གི་ལམ་གྱི་རིམ་པ་བློ་སྦྱང་དགོས་སོང་། ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན། བྱང་ཆུབ་སེམས་སྙིང་རྗེ་ཆེན་པོ་ཨ་ནི་ངེས་འབྱུང་གི་བསམ་པ་འདི་ཚོ་དེ། མདོ་སྔགས་གཉིས་ཀའི་གི་ཐུན་མོང་བའི་ལམ་གྱི་ཅིག་ད་ལམ་རིམ་པ་དེ་ཆགས་བསྡད་དགོས་སོ། དེ་འདྲ་ཡིན་པ་ཡིན་ཙང་། བྱང་ཆུབ་སེམས་ཟེར་མཁན་རྒྱུད་ལ་མ་སྐྱེ་བ་ལ་ཨ་ནི་ཅིག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་དང་། ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་ཞུགས་ནས་རྡོ་རྗེ་འཆང་གི་གོ་འཕང་ཐོབ་ཡ་དང་། ད་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། བྱས་ནས་བྱང་ཆུབ་སེམས་ཟེར་མཁན་དེ་དཔེ་མི་སྲིད་གལ་ཆེན་པོ། མངོན་རྟོགས་རྒྱན་སྐབས་སུ་དེ་ཡང་ས་སེ་འདའ་བ་མེད། སེམས་བསྐྱེད་ཉེ་སྙིང་གསུངས་པའི་སྐབས་ལ་ཨ་ནི་སེམས་བསྐྱེད་དེ་འདྲའི་གི་ཚོགས་ལམ་པའི་རྒྱུད་ལ་སེམས་བསྐྱེད་ཐོག་མ་སྐྱེ་བ་དེ་ལ་ཨ་ནི་ས་ལྟ་བུའི་སེམས་བསྐྱེད། འོ་ས་ཆ་བརྟན་པོ་ཅིག་དགོས་ཡ་ལ་ས་ལྟ་བུའི་སེམས་བསྐྱེད་དཔེ་བཞག་འདུག་ཨ་ཟེར་བ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་། ཨ་ནི་བྱང་ཆུབ་སེམས་དེ། ཐེག་པ་ཆེན་པོའི་གི་ལམ་ག་བ་ཡིན་ནའི་གི་ད་དཔེ་མི་སྲིད་པའི་གལ་ཆེན་པོ་ཞིག་ཆགས་བསྡད་པ་རེད་སོ། ཨ་ནི་ཐེག་པ་ཆེན་པོའི་བྱང་ཆུབ་སེམས་མེད་པ་ཅིག་ལ་ཨ་ནི་སྦྱིན་པ་ཚུལ་ཁྲིམས་བཟོད་པ་སྦྱིན་པའི་ཕར་ཕྱིན་དྲུག་ཉམས་ལེན་ག་འདྲ་ཞིག་བྱས་ན་ཡང་ཨ་ནི་ཅིག་ཉམས་ལེན་ཕྱོགས་རེ་བ་ཙམ་མ་གཏོགས་ཅིག་ཨ་ནི་ཉམས་ལེན་མཚན་ཉིད་པ་བྱ་དགོས་མ་རེད་སོ། བྱང་ཆུབ་སེམས་ཟེར་མཁན་མེད་པ་ཡིན་ན། ཨ་ནི་ཅིག་འཁོར་བའི་སྡུག་བསྔལ་མཐའ་དག་སྤངས་ན་ཡང་། ཨ་ནི་ཉན་རང་གི་ཐེག་པ་དང་། ཉན་རང་གི་དགྲ་བཅོམ་པའི་གོ་འཕང་ཐོབ་པ། རང་རྒྱལ་གྱི་དགྲ་བཅོམ་པའི་གོ་འཕང་ཐོབ་ཡ་མ་གཏོགས་ཅིག་འདི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་དེ་ཡོང་ཡ་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ག་རེ་ཟེར་ན། ཁོས་བྱང་ཆུབ་སེམས་མེད་པ་དང་བྱང་ཆུབ་སེམས་ཀྱི་ཉམས་ལེན་མ་བྱས་པ། འོ་དེ་འདྲའི་རྐྱེན་པས་ཡོང་གི་རེད། ད་བྱང་ཆུབ་སེམས་ཟེར་མཁན་དེ་ཨ་ནི་ཅིག་སེམས་པ་རྒྱ་ཆེན་པོ། མི་ལ་ཕན་སེམས་འགྲོ་ཡ། སེམས་བསྐྱེད་ཁོ་རང་གི་ངོ་བོ་ག་རེ་ཟེར་ན། ཨ་ནི་སེམས་བསྐྱེད་པ་ནི་གཞན་དོན་ཕྱིར་གསུངས་པ་ནང་བཞིན་གྱི། མ་གྱུར་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་བསམ་ནས་དེ་འདྲའི་གི་སེམས་བཅོས་མ་མ་ཡིན་པ་དེ་ལ་ཨ་ནི་བྱང་ཆུབ་སེམས། དེ་འདྲའི་མིང་བཏགས་པར་སོ། ང་ཚོས་ཟེར་ན་གཞན་དོན་དུ་རྫོགས་བྱང་ལ་དམིགས་ཤིང་རང་གི་གྲོགས་སུ་གྱུར་པའི་འདུན་པ་དང་མཚུངས་ལྡན་གཙོ་བོ་ཡིན་རྣམ་རིག་ཟེར། ད་ནམ་རྒྱུན་གཞུང་ཆེན་པོའི་ནང་ལ་ཁོའི་མཚན་ཉིད་དེ་འདྲའི་བཞག་གོ་རེད། ཡིན་ནའི་དོན་དག་བསྡུས་ན་མ་གྱུར་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་སྟེ་དེ་འདྲའི་གི་ཅིག་བློ་བཅོས་མ་མ་ཡིན་པ་ཅིག་ལ་ཨ་ནི་བྱང་ཆུབ་སེམས། ད་དེ་ང་རང་ཚོ་རྒྱུད་ལ་ད་ལྟ་དེ་འདྲའི་གི་རྩ་བ་ཉིད་ནས་ཡོང་ཐུབ་ཀྱི་མ་རེད་སོ། དེ་འདྲའི་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཁོ་དང་ཅིག་དམིགས་རྣམ་མཚུངས་པ་འདྲ་བོ་ཅིག་མ་གཏོགས་ཅིག་ དེ་འདྲའི་གི་བློ་ནུས་པ་ཆེན་པོ་དང་རྒྱ་ཆེན་པོ་ཅིག་ང་ཚོ་རྒྱུད་ལ་ཡོང་ཐུབ་ཀྱི་མ་རེད། ཡོང་མི་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན། ང་རང་ཚོ་ག་དུས་ཡིན་ནའི་གི་རང་གཅེས་པར་འཛིན་པ། གཅེས་འཛིན་དབང་གིས་གཅིག་ཕར་མི་ལ་ཕར་ཅིག་དེ་འདྲའི་གི་གཞན་ཕན་བསྒྲུབ་ན་ཡང་ཨ་ནི་གཞན་ཕན་ཕྱོགས་རེ་བ། ཆགས་སྡང་གི་འདྲེས་རྒྱུ། འདོད་ཆགས་དང་ཞེ་སྡང་གི་འདྲེས་པའི་དེ་འདྲའི་གི་ཆགས་སྡང་བློ་རྩ་ཡོད་མ་གཏོགས་མཐའ་གཅིག་ཏུ་ཕར་སེམས་ཅན་ཐམས་ཅད་ཀྱི་ཨ་ནི་ཅིག་གཞན་དོན་བྱེད་པའི་ཁུར་དུ་འཁྱེར་བ་དེ་ང་ཚོ་ཡོང་ཐུབ་ཀྱི་མ་རེད་ཟེར་བ། ད་ལྟ་ང་རང་ཚོ་བྱང་ཆུབ་སེམས་ཀྱི་སྒོ་དམིགས་རྣམ་མཚུངས་པ་ཙམ་གྱིས་སྒོམ་དགོས་རེད་ཟེར་བ། འདི་དཔེ་མི་སྲིད་པའི་བག་ཆགས་ཆེན་མོ་བཞག་དགོས་རེད་ཟེར་བ། དམིགས་རྣམ་མཚུངས་པ་ཙམ་སྒོམ་པ་ཙམ་གྱིས། ཡིན་ནའི་དེ་འདྲའི་བྱང་ཆུབ་སེམས་སྒོམ་ཡ་དེ་ཨ་ནི་སེམས་བསྐྱེད་དངོས་རེད་པས་ཟེར་ན་དངོས་མ་རེད། སྒོམ་པའི་སྐབས་ཀྱི་སེམས་བསྐྱེད། ཁོ་ལ་མིང་དེ་བཏགས་པ་རེད་ཟེར་བ། ད་ལྟ་སྒོམ་པ་རབ་གསལ་ནང་ལ་སྒོམ་པའི་སྐབས་ཀྱི་སེམས་བསྐྱེད། སྤྱིར་བཏང་ང་རང་ཚོ་རྒྱུད་ལ་སེམས་པ་བཟང་པོ་དེ་ཡོད་རེད་ཟེར་བ། བྱང་ཆུབ་སེམས་ཟེར་མཁན་དེ་ཡང་ཨ་ནི་གཙོ་བོ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཨ་ནི་སེམས་པ་བཟང་པོ། སེམས་པ་རྒྱ་ཆེན་པོ། གཞན་ཕན་རྒྱ་ཆེན་པོ་དེ་འདྲའི་ཅིག་ལ་ཨ་ནི་བྱང་ཆུབ་སེམས། ད་ང་རང་ཚོ་རྒྱུད་ལ་སེམས་པ་བཟང་པོ་ཡོད་རེད་ཟེར་བ། སེམས་དཔེ་ཅིག་སེམས་པ་བཟང་པོ་ཙམ་བཞག་ཆོག་རེད་ཟེར་བ། དེ་འདྲའི་གི་ད་བྱང་ཆུབ་སེམས་ཀྱི་ཅིག་ད། འདི་འདྲ་བོ་འདྲ་བོ་འདི་འདྲའི་འདྲ་ཡོང་དགོས་རེད། ཡིན་ནའི་གི་བྱང་ཆུབ་སེམས་ལ་ཨ་ནི་སེམས་པ་བཟང་པོ་ཡིན་པའི་ཚུལ་ཁྱབ་ཆོག་རེད། སེམས་པ་བཟང་པོ་ལ་བྱང་ཆུབ་སེམས་ཡིན་པའི་ཕར་ཁྱབ་དགོས་མ་རེད། ང་རང་ཚོའི་རྒྱུད་ལ་སེམས་པ་བཟང་པོ་ཡོད་དུ་ཡོད་རེད། ཕྱོགས་རེ་བ་ཙམ། དེ་འདྲའི་གི་ཕྱོགས་རེ་ཙམ་ཡོད་རེད་བ་ཟེར་བ། ད་ང་རང་ཚོའི་འཇིག་རྟེན། བྱང་ཆུབ་སེམས་ཟེར་མཁན་དེ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཨ་ནི་ཅིག་གཞན་དོན་ཁུར་དུ་གཉེར་བ་བླ་མེད་རྫོགས་བྱང་ཐོབ་ཡ་དེ་འདྲའི་གི་ཅིག་སེམས་ཅིག་ལ་བྱང་ཆུབ་སེམས་ལབ་དགོས་རེད་བ། ང་རང་ཚོའི་སྤྱི་ཚོགས་ནང་ལ་སེམས་པ་བཟང་པོ་ཙམ་གྱིས་ཡང་ག་ཚོད་ཅིག་ད་མ་ཅིག་སོ་སོ་ལ་སྐྱིད་པ། མི་ལ་སྐྱིད་པ་ཡོང་འདུག་བ་ཟེར་བ། ད་སེམས་པ་བཟང་པོ་བྱེད་པ་ཙམ་གྱིས་སྤྱི་ཚོགས་ནང་ལ་ད་ང་རང་ཚོ་ནང་ལ་སྤྱི་ཚོགས་ནང་ལ་དེ་ཡོང་གི་རེད་བ། མི་ཁ་ཤས་ཀྱིས་དཔེ་མི་སྲིད་པའི་སེམས་པ་བཟང་པོ་དེ་འདྲས་བྱུང་བ་ཡིན་ན་ཨ་ནི་ཅིག་ཐ་ན་ཅིག་བྱ་བྱིའུ་དེ་ཚོ་ཡིན་ན་ཅིག་ཁོ་ལ་གནོད་མ་སྐྱེལ་བ་ཡིན་ན་ཁོ་ཚུར་འཁོར་ཡ། ཐ་ན་མི་དེ་འདྲས་ཡང་སོ་སོ་ལ་དགའ་སྣང་བྱེད་དགའ་བོ་བྱེད་ཡ། ད་དེ་འདྲས་དེ་ང་རང་སྤྱི་ཚོགས་ནང་ལ་ཡོང་བསྡད་པ་རེད་བ། ཐ་ན་ཚོང་པ་ཅིག་ཚོང་རྒྱབ་མཁན་ཡིན་ནའི་རྩ་བའི་ཁོ་སོ་སོའི་ཁེ་ཕན་ཆེད་དུ་མི་ལ་མ་ཅིག་ད་གོང་ཚད་མཐོ་བོ་ནས་འདི་ཡོང་དགོས་རེད། ཡིན་ནའི་གི་ཅིག་སེམས་པ་བཟང་པོ་དང་མིའི་རྣམ་འགྱུར་ཐོག་ནས་ཕ་གིའི་ག་དུས་ཡིན་ནའི་གི་ད་ཅིག་ཚོང་པ་དེ་ཅ་ལག་ཉོ་ཡ་དང་། ད་དེ་འདྲའི་མང་པོ་ཞིག་གནས་ཚུལ་ཁོ་སྤྱི་ཚོགས་ནང་ཡོང་བསྡད་པ་རེད། དེ་ཚོ་གང་ག་ཕར་ཕྱོགས་སེམས་པ་བཟང་པོ། ཨ་ནི་ཡ་རབས་སྤྱོད་བཟང་། དེ་འདྲས་ཀྱི་ཆ་ནས་ཕར་ཚུར་དགའ་སྣང་བྱེད་ཡ་དེ་ཡོང་བསྡད་པ་རེད། ད་ཁ་ཤས་ཀྱིས་སེམས་པ་བཟང་པོ་མེད་པ་བྱས་གཡོ་སྒྱུ་ཕྲ་གསུམ། ཨ་ནི་ཅིག་ལུས་ངག་ཀུན་སྤྱོད་འདི་ཚོ་ཡང་རྩུབ་པོ་བྱེད་པ་ཡིན་ན། ད་དེ་མི་ཡིན་པའི་ཕར་བཞག་ནས་ཅིག་སེམས་ཅན་འདི་འདྲས་ཡང་འཁྲིས་ལ་འཁོར་ཡ་ལ་ཅིག་འཛེམ་ཟོན་བྱེད་དགོས་ཡ་ཞེད་སྣང་བྱེད་དགོས་ཡོང་གི་འདུག་བ། སྤྱི་ཚོགས་ནང་ལ་བ། ད་ཐ་ན་སེམས་པ་བཟང་པོ་ཟེར་མཁན་དེ་སྤྱི་ཚོགས་ནང་ལ་དཔེ་མི་སྲིད་ད་ང་རང་གལ་ཆེན་པོ། སེམས་པ་བཟང་པོ་བྱུང་བ་ཡིན་ན་སོ་སོ་ལ་ཡང་ཅིག་སྐྱིད་པ། ཕར་ཕྱོགས་མི་ལ་ཡིན་ན་སྐྱིད་པ། མི་ཐམས་ཅད་སོ་སོ་ལ་དགའ་བོ་བྱེད་ས། གྲོགས་པོ་སྒྲིག་ས། དེ་འདྲའི་སྤྱི་ཚོགས་ནང་ཡོང་བསྡད་པ་ཡིན་ཙང་ཨ་ནི་སེམས་པ་བཟང་པོ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་བ། དེ་སྤྱི་ཚོགས་ཡོང་གི་འདུག་བ། ཟ་ཁང་མང་པོ་བང་བསྒྲིགས་བསྡད་ན་ཟ་ཁང་ཁ་ཤས་ནང་ལ་འཚང་ཁ་ཤིག་ཤིག་ཁ་ཤས་སྟོང་པ། དེ་ང་ཚོ་སྔོན་མ་རྒྱ་གར་ལ་དེ་འདྲའི་ལབ་མྱོང་ཟེར། ཟ་ཁང་ལ་ཟ་ཁང་དེ་ཁ་ལག་དེ་ཡག་པོ་འདུག་ཟེར། ཡིན་ནའི་ཕར་ཕྱོགས་སྦྱིན་བདག་དེ་པེ་ཤ་གནས་མཁན་དེ་གདོང་པ་རྣམ་འགྱུར་སྡུག་ཅག་ཞུ་གི་འདུག་ཟེར་མཁན་དེ། དེ་འདྲའི་གི་རྐྱེན་པས་ཁོ་ཚོ་ལ་ཟ་ཁང་མ་འགྲོ་བ་དེ་འདྲའི་ཡོང་འདུག་བ། ད་ཕར་ཁོ་རྣམ་འགྱུར་སྡུག་ཅག་བསྟན་ཡ་དེ་ཡང་ཀུན་སློང་། ཀུན་སློང་ཅིག་རྣམ་འགྱུར་སྡུག་ཅག་བསྟན་ཡ་ལ་ཀུན་སློང་ཅིག་འབྲེལ་བ་ཡིན་ཙང་སེམས་ཀྱི་གཏིང་ནས་ཀུན་སློང་སྡུག་ཅག་ཅིག་འབྲེལ་བ་ཡིན་ཙང་། དེས་བསྟན་པའི་རྣམ་འགྱུར་སྡུག་ཅག་བསྟན་པ་མི་ལ་ཕར་ཕོག་ཐུག་འགྲོ་ཡ། སོ་སོ་གྱོང་གུད་ཆེན་པོ་རག་གི་འདུག་ཨ། འདི་གཙོ་བོ་མི་སོ་སོ་སེམས་ཀྱི་གཏིང་ནས་མ་འགྲིག་པ་དེ་གསལ་པོ་རེད་ཟེར་བ། བྱས་ཙང་སེམས་པ་བཟང་པོ་དེ་དཔེ་མི་སྲིད་པའི་ད་སྤྱི་ཚོགས་ནང་ལ་གལ་ཆེན་པོ་ཞིག་ཡོད་རེད། སེམས་པ་བཟང་པོ་ག་ཚོད་བྱུང་ཡོད་ན་ཨ་ནི་སོ་སོའི་རྒྱུད་ལ་བྱང་ཆུབ་སེམས་ལ་ཐག་ཉེ་རུ་ཉེ་རུ་འགྲོ་ཡ་གི་སྐྱེ་ཡ་གི་ཐག་ཉེ་རུ་ཉེ་རུ་འགྲོ་ཡ་དེ་འདྲའི་གི་ཁྱད་པར་དཔེ་ཡོད་རེད་ཟེར་བ། བྱང་ཆུབ་སེམས་སྙིང་རྗེ་ཆེན་པོ་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཅིག་ཡོན་ཏན་འདི་ཚོ་མང་པོ་ང་ཚོ་སྤུན་ཀྱག་གི་འདུ་ཤེས་འདྲ་བོ་ཞིག་ཐག་ཉེ་བོ་བཞག་དགོས་རེད་ཟེར་བ། སྤུན་ཀྱག་གི་འདུ་ཤེས་ནང་བཞིན་ཕར་བཞག་ནས། ད་གཞན་མའི་དེ་འདྲ་ཡིན་ན་ཅིག་ཐུག་ཨ་ནི་བརྗེད་འགྲོ་གི་རེད་བ། སོ་སོ་གི་སྣང་མེད། བྱང་ཆུབ་སེམས་སྙིང་རྗེ་ཆེན་པོ་དང་སྟོང་ཉིད་རྟོགས་པའི་ཤེས་རབ་ལ་སོགས་པ་དེ་འདྲའི་གི་ཅིག་ སྦྱིན་པའི་ཕར་ཕྱིན་ལ་སོགས་པ་སོ་སོ་སྤུན་ཀྱག་ནང་བཞིན་གྱི་སྤུན་ཀྱག་ཐག་ཉེ་ལོས་བྱས་ནས་ཁོ་ད་ཅིག་འདུ་ཤེས་སླེབས་ཀྱི་འདུག་ཨ། འདི་ནང་བཞིན་བཞག་དགོས་རེད་ཟེར་དེ་འདྲས་ཡང་དེ་འདྲས་གསུང་མཁན་འདུག་ཨ་ཟེར་དེ་ཚོ་ཡག་པོ་ཞུས་འདུག་ཟེར་བསམ་བློ་ན་ཟེར་བ། ད་འདི་ནས་ཀྱི་ཨ་ནི། ལམ་རིམ་ཉམས་མགུར་མ། ལམ་རིམ་ཆུང་ངུ་ད་འདི་ནས་འདུག་ཕེབས་སོ། རྗེ་བཙུན་འོ་ལགས་སོ་ཤེས་རབ་ཆེ། སེམས་བསྐྱེད་ཐེག་མཆོག་ལམ་གྱི་གཞུང་ལམ་སྟེ། རླབས་ཆེན་སྤྱོད་པ་རྣམས་ཀྱི་གཞི་དང་རྟེན། ད་ཐེག་པ་ཆེན་པོའི་སེམས། ཐེག་པ་ཆེན་པོའི་སེམས་བསྐྱེད་ཟེར་མཁན་དེ། ཨ་ནི་ཅིག་ཐེག་པ་ཆེན་པོ་ལམ་ཐམས་ཅད་ཀྱི་གཞུང་ལམ་འདྲ་བོ་དེ། ད་རེད་རེད་བ་ད། ཐེག་ཆེན་སེམས་བསྐྱེད་ཟེར་མཁན་རྒྱུད་ལ་སྐྱེ་བ་ཡིན་ན། ད་དེའི་སྒང་ལ་ཨ་ནི་ཅིག་གསང་སྔགས་རྡོ་རྗེ་ཐེག་པ་རྒྱུད་སྡེ་བཞིའི་ལམ་ཉམས་སུ་ལེན་ཡ་ཡོང་གི་ཡོད་རེད། ཨ་ནི་ཆུ་དང་ས་བཅུ་དང་། ཨ་ནི་ཅིག་ཚོགས་ལམ་སྦྱོར་ལམ་ལ་སོགས་པ་ཡང་དེའི་སྟེང་དུ་ཉམས་སུ་ལེན་ཡ། ཨ་ནི་སྦྱིན་པའི་ཕར་ཕྱིན་དྲུག་ལ་ཉམས་སུ་ལེན་ཡ། དེ་འདྲས་ཅིག་ཡིན་པ་ཡིན་ཙང་། ཨ་ནི་ཐེག་པ་ཆེན་པོའི་སེམས་ཐམས་ཅད་ཀྱི་གཞུང་ལམ་ལྟ་བུ་ཅིག་རེད་གསུང་གི་རེད་ཟེར་བ། ལགས་སོ་རྒན་ལགས། རླབས་ཆེན་སྤྱོད་པ་རྣམས་ཀྱི་གཞི་དང་རྟེན། ད་བྱང་ཆུབ་སེམས་རྒྱུད་ལ་སྐྱེ་བ་ཡིན་ན། ཨ་ནི་ཅིག་རླབས་ཆེན་རྒྱལ་སྲས་ཀྱི་སྤྱོད་པའི་ཉམས་ལེན། སྦྱིན་པའི་ཕར་ཕྱིན་དྲུག་ལ་སོགས་པ་དང་བསྡུ་བའི་དངོས་པོ་བཞི། ད་དེ་འདྲའི་གི་ཉམས་ལེན་བྱེད་ཡག་གི་ཨ་ནི་ཅིག་གཞི་དང་རྟེན་འདྲ་བོ། ད་བརྟན་པོ་ཞིག་ཆགས་པ་སོ། བྱང་ཆུབ་སེམས་ཡོད་ཡིན་ན། ཨ་ནི་ཅིག་སྦྱིན་པ་ཆུང་ངུ་ཞིག་བཏང་བ་ཡིན་ན་ཡང་ཨ་ནི་དེ་འདྲའི་གི་བསོད་ནམས་རྒྱ་ཆེན་མོ་ཡོང་ཡ། ཚུལ་ཁྲིམས་སྣ་གཅིག་སྲུང་ཡ་ཡིན་ན་དེ་འདྲའི་གི་ཚུལ་ཁྲིམས་ཀྱི་ཚོགས་རྒྱ་ཆེན་མོ་བསགས་ཡ། ཐར་པ་ཐམས་ཅད་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་གི་རྒྱུ་འགྲོ་ཡ། ཨ་ནི་དེ་འདྲས་ཡིན་པ་ཙང་ཨ་ནི་ཅིག་དེ་འདྲས་ཀྱི་བྱང་ཆུབ་སེམས་རྒྱུད་དང་ལྡན་པའི་ཨ་ནི་རྒྱལ་སྲས་ཀྱི་ཨ་ནི་ཉམས་ལེན་སྦྱིན་པ་ཚུལ་ཁྲིམས་ལ་སོགས་པ་དང་དེ་འདྲས་བྱེད་པ་ན་ཨ་ནི་གཞི་དང་རྟེན་མཆོག་ཏུ་གྱུར་པ་དེ་འདྲས་རེད་གསུངས་ཡོད་ཟེར་བ། རླབས་ཆེན་སྤྱོད་པ་རྣམས་ཀྱི་གཞི་དང་རྟེན་ཟེར་བ། ལགས་སོ་རྒན་ལགས། ད་ཚོགས་གཉིས་སྐུ་ལ། ཚོགས་གཉིས་སྐུ་ལ་གསེར་འགྱུར་རྩི་ལྟ་བུ། ད་ཚོགས་གཉིས་བསོད་ནམས་ཀྱི་ཚོགས་ཡེ་ཤེས་ཚོགས། སྤྱིར་བཏང་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཚོགས་ཕལ་པ་ཙམ་གྱིས་ཨ་ནི་ཉན་ཐོས་དང་རང་རྒྱལ་ལ་ཡོད་ཆོག་ཟེར་བ། ང་རང་གི་རྒྱུད་ལ་ཡང་བསོད་ནམས་ཀྱི་ཚོགས་ཅིག་ད་རྒྱ་ཆེ་ཆུང་མ་གཏོགས་ཅིག་ང་རང་ཚོ་རྒྱུད་ལ་བསོད་ནམས་ཚོགས་ཡོད་རེད། ཡེ་ཤེས་ཚོགས་ཡོད་རེད། ཡིན་ནའི་གི་དེ་འདྲའི་ཚོགས་གཉིས་དེ་ལ་ཨ་ནི་བྱང་ཆུབ་སེམས་ཀྱི་རྩིས་མ་ཟིན་པ་ཡིན་པ་ཡིན་ཙང་ཨ་ནི་དེ་འདྲའི་གི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་རྒྱུར་འགྱུར་ཐུབ་ཀྱི་ཟེར་ན་འགྱུར་ཐུབ་ཀྱི་མི་འདུག་ཨ། དེ་ལྟར་ཚོགས་གཉིས། བསོད་ནམས་ཚོགས་ཡེ་ཤེས་ཚོགས་གཉིས་ལ་ཨ་ནི་བྱང་ཆུབ་སེམས་ཟེར་མཁན་དེ་མེད་པ་ཡིན་ན་ཚོགས་གཉིས་ག་ཚོད་བསགས་ཡིན་ན་རྣམ་མཁྱེན་རྒྱལ་བའི་གོ་འཕང་འགྱུར་ཐུབ་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་བྱང་ཆུབ་སེམས་ཟེར་མཁན་རྒྱུད་ལ་ལྡན་པའི་སྒོ་ནས་ཨ་ནི་བསོད་ནམས་ཚོགས་ཡེ་ཤེས་ཚོགས། བསོད་ནམས་ཀྱི་ཚོགས་སྤོས་རྐང་གཅིག་ཕུལ་བ་ཡིན་ན་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་གི་ཨ་ནི་རྒྱུར་འགྲོ་ཡ། དཔེར་ན་དཀོན་མཆོག་ལ་མེ་ཏོག་རྐང་གཅིག་ཕུལ་བ་ཡིན་ན་ཡང་བྱང་ཆུབ་སེམས་རྒྱུད་ལ་ལྡན་པའི་གང་ཟག་དེ་གིས་ཨ་ནི་རྣམ་མཁྱེན་རྒྱལ་བའི་རྒྱུར་འགྲོ་ཡ། དེ་འདྲ་ཡིན་པ་ཙང་ཨ་ནི་ཚོགས་གཉིས་ཀུན་ལ་ཡང་བྱང་ཆུབ་སེམས་དེ་ཨ་ནི་མེད་ན་མི་རུང་ཅིག་དགོས་ཀྱི་ཡོད་རེད། འདི་གཅིག་བྱས། ཨ་ནི་གསེར་འགྱུར་རྩི་ཡི་རིན་ཆེན་གསེར་འགྱུར་རྩི་ཟེར་དཔེ་བྱ་བ་རེད། ད་དེང་སང་ཡོད་ན་མེད་ན་གང་ཞིག་ད་སྔས་མ་འདི་འདྲ་ཡིན་ན་ད་ཅིག་གསེར་འགྱུར་གྱི་རྩི་ཟེར་མཁན་འདི་ཨ་ནི་ཅིག་གསེར་གྱི་རྩི་འདྲ་བོ་ཞིག་དེ་འདྲའི་དེ་ཨ་ནི་དཔེ་ལྕགས་ཟངས་ལ་སོགས་པ་སྟོང་དུ་ཨ་ནི་གསེར་དུ་འགྱུར་ནུས་པའི་ནུས་པ་ཡོད་རེད་གསུངས་འདུག་ཨ། སྔས་མ་ད་མགོན་པོ་ཀླུ་སྒྲུབ་ཀྱིས་དེ་འདྲའི་ལོ་རྒྱུས་ཅིག་གསུངས་ཡ་ཡོད་རེད། ནཱ་ལེནྡྲ་ལ་འཚོ་བ་སྐྱོ་བོ་བྱུང་ནས་དེ་འདྲའི་གསེར་འགྱུར་རྩི་གི་དེ་འདྲའི་ཅིག་ད་ལོ་རྒྱུས་ཅིག་སྔས་མ་གསུངས་ཡ་འདུག་ཨ། འོ་དེ་འདྲའི་གི་གསེར་འགྱུར་གྱི་རྩི་ལྟ་བུ་དེ་འདྲའི་གི་ཨ་ནི་ལྕགས་ཟངས་ལ་སོགས་པ་ཨ་ནི་སྟོང་དུ་གསེར་འགྱུར་ནུས་པ་བཞིན་དུ། ཨ་ནི་དེ་འདྲའི་གི་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་པའི་ཨ་ནི་ཚོགས་གཉིས་ལ་སོགས་པའི་ལམ་ཐམས་ཅད་ཨ་ནི་ཐེག་པ་ཆེན་པོའི་བྱང་ཆུབ་མཆོད་པའི་ཨ་ནི་གྲོགས་སུ་འགྱུར་ནུས་ཀྱི་རེད་ཟེར་བ། ད་དེ་འདྲའི་བྱང་ཆུབ་སེམས་དཔའི་རྒྱུད་ལ་ཐེག་ཆེན་ཚོགས་ལམ་པའི་རྒྱུད་ལ་ད་ཁོ་བྱང་ཆུབ་སེམས་དཔའ་རེད་བ། ཁོ་རང་རྒྱུད་ལ་ཨ་ནི་ཚོགས་གཉིས་རྒྱ་ཆེན་པོ་དང་ཨ་ནི་ཅིག་ད་དགེ་རྩ་མང་པོ་ཡོད་རེད་བ། འོ་འདི་ཚོ་གང་ག་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་རྒྱུར་འགྱུར་ཡ་ཨ་ནི་གྲོགས་སུ་འགྱུར་ནུས་ཀྱི་རེད། དེ་འདྲའི་གི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་རྒྱུ་དུ་འགྱུར་གྲོགས་དང་རྒྱུར་འགྱུར་བ་ག་རེ་རྐྱེན་པས་བྱུང་བ་ཟེར་ན། ཨ་ནི་ཁོའི་རྒྱུད་ཀྱི་བྱང་ཆུབ་སེམས་ཀྱི་བྱང་ཆུབ་སེམས་ཡོད་པའི་རྒྱུ་མཚན་གྱིས་དེ་འདྲའི་གི་འགྱུར་ནུས་པ་རེད་ཟེར་བ། གསེར་ཟངས་ད་ལྟ་གསེར་གྱི་རྩི་དང་བྱང་ཆུབ་སེམས་ཀྱི་དཔེ་སྦྱར་ནས། གསེར་ཟངས་རྩི་དེ་གིས་ཨ་ནི་ལྕགས་ཟངས་སྟོང་དུ་གྱུར་པ་གསེར་དུ་འགྱུར་བ་ནང་བཞིན་གྱི་དེ་འདྲའི་གི་བྱང་ཆུབ་སེམས་ཡོད་པའི་རྐྱེན་གྱིས་ཨ་ནི་བྱང་ཆུབ་སེམས་དཔའ་དེ་གི་དགེ་ཚོགས་མཐའ་དག་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་གྲོགས་དང་རྒྱུར་འགྱུར་ཐུབ་ཀྱི་རེད། འོ་དེ་ཡིན་ཟེར་བ། དཔེ་དེ། ལགས་སོ། ད་དེ་ནས་རབ་འབྱམས་དགེ་ཚོགས་སྡུད་པའི་བསོད་ནམས་གཏེར། ད་རབ་འབྱམས་ཟེར་ན་མཐའ་ཡས་པ། དགེ་ཚོགས་མཐའ་ཡས་པ་རེད་བ། དེ་འདྲའི་གི་རབ་འབྱམས་དགེ་ཚོགས། རབ་འབྱམས་དགེ་ཚོགས་སྡུད་པའི་བསོད་ནམས་གཏེར། ང་རང་ཚོ་ད་ང་རང་ཚོའི་རྒྱུད་ལ་དགེ་བ་དེ་ཡོད་རེད་ཟེར་བ། ཡིན་ནའི་དེ་འདྲའི་དགེ་བ་དེ་ཨ་ནི་བསོད་ནམས་གཏེར་ནང་བཞིན་གྱི་ཅིག་གོང་ནས་གོང་དུ་འཕེལ་ཡ་དང་དེ་འདྲའི་ཡོང་ཐུབ་ཀྱི་མ་རེད་ཟེར། གང་ཡིན་ཟེར་ང་རང་ཚོའི་དགེ་བ་དེ་ཨ་ནི་མཚམས་མཚམས་དགེ་བ་དེ་བསགས། ཡང་ཁོང་ཁྲོ་ཤུགས་ཆེན་པོ་བསགས། དགེ་བ་དེ་འཇོམས། དེ་འདྲ་བྱེད་ཀྱི་འདུག་ཨ། བྱང་ཆུབ་སེམས་དཔའི་རྒྱུད་ཀྱི་དགེ་བ་དེ་ཚོ་དེ་ཨ་ནི་རབ་འབྱམས་མཐའ་ཡས་པའི་དགེ་ཚོགས་མཐའ་དག་ཕར་བསྡུས་པའི་དགེ་བ་གོང་འཕེལ་དུ་འགྲོ་ཡ། ཨ་ནི་བསོད་ནམས་ཀྱི་གཏེར་ཆེན་པོ་ནང་བཞིན་རེད་ཟེར་བ། དཔེར་ན་ང་ཚོ་རྒྱ་མཚོ་དེ་ཆུ་ཡི་གཏེར་ལབ་རོ། རྒྱ་མཚོའི་ནང་ལ་ཆུ་ག་ཚོད་ཀྱི་ཅིག་གནས་ན་ཡང་བཟོ་ཡ་ཡོད་མ་ལབ་ལ། ཁོ་ཆུ་ག་བ་ག་ཚོད་ཆུ་བབས་ཡོང་གི་རོ། དེ་ག་ནང་བཞིན་གྱི་བྱང་ཆུབ་སེམས་དཔའི་གི་ཨ་ནི་ཅིག་རབ་འབྱམས་མཐའ་ཡས་པའི་དེ་འདྲའི་དགེ་བའི་དགེ་ཚོགས་ཐམས་ཅད་ཡར་གོང་ནས་གོང་དུ་ཡར་འཕེལ་ཡ་དང་ནུས་པ་ཆེ་རུ་འགྲོ་ཡ་མ་གཏོགས་ཅིག་འདི་བྱང་ཆུབ་སེམས་དཔའི་རྒྱུད་ཀྱི་ཨ་ནི་དགེ་རྩ་མར་ཉུང་དུ་འགྲོ་ཡ་དང་། ཨ་ནི་རྫོགས་འགྲོ་ཡ། ཉམས་འགྲོ་ཡ་དེ་འདྲ་ཡོད་རེད་ཟེར་ན་ཡོད་མ་རེད། དེ་ག་རེ་རྐྱེན་པས་བྱུང་བ་ཟེར་ན། ཨ་ནི་བྱང་ཆུབ་སེམས་རྒྱུད་ལ་ཡོད་པའི་རྐྱེན་གྱིས། བྱང་ཆུབ་སེམས་ཀྱིས་ཟིན་པའི་རྐྱེན་པས་དེ་འདྲའི་ཅིག་ཡོང་བསྡད་ཀྱི་རེད་ཟེར་བ། ད་དེ་ལྟར་ཤེས་ནས་རྒྱལ་སྲས་དཔའ་བོ་རྣམས། དེ་ལྟར་ཤེས་ནས། འོ་དེ་འདྲས་ཀྱི་ཨ་ནི་ད་ཅིག་ད་ལྟ་གོང་ལ་གསུངས་སོང་། བྱང་ཆུབ་སེམས་དཔའི་ཕན་ཡོན། ཨ་ནི་བསོད་ནམས་རྒྱ་ཆེན་པོ་བསགས་ཡ་དང་། དེ་འདྲའི་གི་ཕན་ཡོན་འདི་ཚོ་མར་བསམ་གྱིས་མི་ཁྱབ་པ་ཕན་ཡོན་མཐོང་བ་དང་། ཨ་ནི་བྱང་ཆུབ་སེམས་ཀྱི་དགོས་པ་མཐོང་ནས་བྱང་ཆུབ་སེམས་ཟེར་མཁན་ད་དེ་འདྲའི་ཅིག་དགོས་པ་རྒྱུ་མཚན་འདུག་ཨ། དེ་འདྲའི་ཤེས་ནས། ཨ་ནི་དེ་འདྲའི་གི་བྱང་ཆུབ་སེམས་དཔའ་དེ་ལ་ཨ་ནི་རྒྱལ་སྲས། རྒྱལ་བའི་སྲས་མིང་བཏགས་པ་རེད་ཟེར་བ། རྒྱལ་སྲས། ད་དཔའ་བོ་ཟེར་མཁན་དེ། དེ་ལྟར་ཤེས་ནས་རྒྱལ་སྲས་དཔའ་བོ་རྣམས། དཔའ་བོ་ཟེར་མཁན་དེ་དེ་འདྲའི་བྱང་ཆུབ་སེམས་དཔའ་དེ། སྒྲིབ་གཉིས་བག་ཆགས་དང་བཅས་པའི་སྤང་ཡག་གི་ནུས་པ་ཁོ་ལ་ཡོད་དེ་ཟེར་བ། ད་མ་འོངས་པ་ན་དེ་ནས་སྒྲིབ་གཉིས་བག་ཆགས་དང་བཅས་པའི་སྤངས་ནས་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ། དེ་འདྲའི་ཡིན་པ་ཙང་། ད་སྒྲིབ་པ་གཉིས་སྤངས་པའི་ནུས་པ་དེ་འདྲའི་ཡོད་པ་ཙང་ཨ་ནི་དཔའ་བོ་ཟེར་བ། ང་ཚོ་ནམ་རྒྱུན་དམག་རྒྱབ་དུས་སྒང་ལ་ཨ་ནི་ཅིག་དམག་ས་ལས་རྒྱལ་བའི་དེ་འདྲའི་དམག་དཔོན་དེ་ལ་དཔའ་བོ་ཟེར་ལབ་འདུག་ཨ། འོ་དེ་ནང་བཞིན་གྱི། ད་དེ་འདྲའི་གི་བྱང་ཆུབ་སེམས་མེད་ན། ཨ་ནི་ཉོན་སྒྲིབ་ཙམ་དུ་སྤང་བ་དེ་ཨ་ནི་ཉན་རང་ལ་ཡོད་ན་ཡང་། ཨ་ནི་ཤེས་སྒྲིབ་སྤང་བ་དེ་ད་ཉན་རང་མི་འདུག་ཨ། དེ་མེད་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་བྱང་ཆུབ་སེམས། བྱང་ཆུབ་སེམས་ཟེར་མཁན་དེ་རྒྱུད་ལ་མེད་པ་ཡིན་ན། ཨ་ནི་ཤེས་སྒྲིབ་ས་བོན་དང་བཅས་པ་སྤང་ཡ་དེ། དེ་སྤང་ཐུབ་ཀྱི་མ་རེད། འདི་སྤང་མ་ཐུབ་ན་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་ཀྱི་མ་རེད། ད་རིན་ཆེན་སེམས་མཆོག་ཐུགས་དམ་མཐིལ་དུ་འཛིན། རྗེ་བཙུན་བླ་མའི་ཉམས་ལེན་མཐར་ཕྱིན་བདག་ཀྱང་དེ་བཞིན་བསྐྱང་འཚལ་ལོ། ད་བྱང་ཆུབ་སེམས་དཔའ་དེ་འདྲས་ཀྱིས་ཨ་ནི་ཅིག་བྱང་ཆུབ་སེམས་རིན་པོ་ཆེ་དེ་ཉིད་ཨ་ནི་ཐུགས་དམ་གྱི་མཐིལ་དུ་འཛིན་པ། ད་ཐུགས་དམ་གྱི་མཐིལ་དུ་འཛིན་པ་ཐུགས་ཟེར་ན་ད་བསམ་བློ་བཏང་ཡ་དེ་རེད་བ། དཔེ་མི་སྲིད་པའི་ད་གལ་ཆེན་མོ་དེ་འདྲའི་ཅིག་འཛིན་ནས་ཨ་ནི་ད་ཅིག་ཉམས་ལེན་གནང་ཡ་དེ་འདྲ་གསུང་དགོས་རེད་ཟེར་བ། ཨ་ནི་རྗེ་བཙུན་བླ་མའི་ཉམས་ལེན་དེ་མཐར་ཕྱིན་དེ་ད་རྗེ་རིན་པོ་ཆེ་ཁོ་རང་གིས་དེ་འདྲའི་ཉམས་ལེན་ཅིག་གནང་བ་ཡིན་ཙང་བྱང་ཆུབ་སེམས་གཙོ་བོ་དགོངས་པ་བཞེས་ནས་ཨ་ནི། ཐར་འདོད་བདག་ཀྱང་དེ་བཞིན་བསྐྱང་། ད་ང་རང་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་སྙིང་ཐོབ་འདོད་ཀྱི་དེ་འདྲའི་གང་ཟག་དེ་ཚོ་ཡང་ཨ་ནི་ཉམས་ལེན་བྱང་ཆུབ་སེམས་དུས་རྟག་ཏུ་རྣམ་པ་ཐམས་ཅད་དུ་ཉམས་ལེན་གནང་དགོས་ཡ་སྒོམ་དགོས་ཡ་དེ་འདྲས་ཅིག་གསུང་གི་རེད། དེ་འདྲས་ཡིན་པ་ཙང་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་གི་དམིགས་པ་རྣམ་མཁྱེན་རྒྱལ་བའི་གོ་འཕང་ལ་དམིགས་ནས་དེ་འདྲས་ཀྱི་བྱང་ཆུབ་སེམས་དེ་ལ། ནི་ཅིག་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སྐྱེ་ཚུལ་གཅིག་ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་ད་ག་རེ་སྒོ་ནས་སྐྱེས་ན་ཡང་ཨ་ནི་ཐེག་པ་ཆེན་པོའི་ད་ལམ་དུ་ཚུད་པ། ཨ་ནི་ཐེག་ཆེན་སེམས་བསྐྱེད། ཨ་ནི་འདི་རྒྱུད་ལྡན་གང་ཟག་དེ་ལ་ཨ་ནི་བྱང་ཆུབ་སེམས་དཔའ་ཟེར་ད་མིང་གཞི་ནས་ཐོབ་དགོས་རེད་ཟེར་བ། ལགས་སོ། ད་དེ་ནས་ཀྱི་སྐྱེས་བུ་ཆེན་མོའི་ད་ཐེག་པ་ཆེན་པོའི་ཀྱི་ལམ་གྱི་རིམ་པ་བཤད་པ་ལ་ད་ལམ་རིམ་ཆེན་མོའི་སྐབས་སུ་ས་བཅད་གསུམ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ། ལམ་གྱི་རིམ་པ་བློ་སྦྱང་བ་ལ། ཨ་ནི་འཇུག་སྒོ་དེ། ཨ་ནི་སེམས་བསྐྱེད་ཁོ་ན་བསྟན་པ། ཨ་ནི་སེམས་ཇི་ལྟར་བསྐྱེད་པའི་ཚུལ། སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་ཟེར་ད་ས་བཅད་གསུམ་གྱི་སྒོ་ནས། ད་ལྟ་བྱང་ཆུབ་སེམས་བསྐྱེད་ཚུལ་དེ་ཚོ་གསུང་དགོས་རེད་ཟེར་བ། ད་ཐེག་ཆེན་སེམས་བསྐྱེད་དེ་ཨ་ནི་ཅིག་ཐེག་པ་ལམ་གྱི་འཇུག་སྒོ། ཐེག་པ་ཐེག་ཆེན་པ་ཡིན་མིན་དེ། ཁྱབ་པ་ཆེན་པོ་ཡིན་མིན་དེ་ག་པར་བལྟ་དགོས་རེད་ཟེར་ན། ཨ་ནི་ཁོའི་རྒྱུད་ལ་ཐེག་ཆེན་སེམས་བསྐྱེད་ཡོད་ན། ཨ་ནི་ཁོ་ཐེག་པ་ཆེན་པོའི་གྲལ་དུ་ཚུད་པ། ཐེག་ཆེན་སེམས་བསྐྱེད་མེད་ན། ཨ་ནི་ཁོ་ཐེག་པ་ཆེན་པོའི་གྲལ་དུ་མ་ཚུད་པ། དེ་འདྲའི་དེ་འཇུག་སྒོ་འདྲ་བོ་དེ་ག་རེ་ཟེར་ན། ཐེག་ཆེན་སེམས་བསྐྱེད་ཟེར་གྱི་རེད་བ། ཐེག་ཆེན་སེམས་བསྐྱེད་རྒྱུད་ལ་ལྡན་སོང་ན། ཨ་ནི་གཅིག་གོ། གསང་སྔགས་ལམ་ཐམས་ཅད་ཀྱི་གཞི་མར་བྱས་ནས་ཡ། རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ། དེ་འདྲའི་གི་ཅིག་ཐེག་པ་ཆེན་པོ་ཟེར་མཁན་ཅིག་མེད་པ་ཡིན་ན། ད་ཚོགས་གཉིས་རྒྱ་ཆེན་པོ་ག་ཚོད་བསླབས་ན་ཡང་། ཨ་ནི་ཅིག་ཕྱོགས་རེ་བ་ཙམ་མ་གཏོགས་ཅིག་ཨ་ནི་ཅིག་རྣམ་མཁྱེན་རྒྱལ་བའི་གོ་འཕང་རྒྱུད་ལ་འགྲོ་མ་ཐུབ་པ། གཞན་དོན་བྱས་ན་ཡང་། གཞན་དོན་ཉི་ཚེ་བ་མ་གཏོགས་ཅིག་མ་གྱུར་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཡག་གི་ནུས་པ་མེད་པ། དེ་འདྲའི་ཡིན་པ་ཙང་ཨ་ནི་ཅིག་ཐེག་ཆེན་ལམ་གྱི་འཇུག་སྒོ་ཟེར་མཁན་དང་། ད་ཐེག་པ་བྱང་ཆུབ་སེམས་ག་དུས་སྐྱེས་སོང་ན་ཨ་ནི་ཨོ་ཐེག་ཆེན་པའི་གང་ཟག་ཆགས་དགོས་རེད་ཟེར་བ། སྤྱིར་བཏང་ནི་ང་ཚོ་ནང་པ་ལ་འཇུག་པའི་སྒོ་སྐྱབས་འགྲོ་ཟེར་བ། ནང་པ་ཡིན་མིན་དེ་ག་རེ་ཟེར་ན་ཁོའི་རྒྱུད་ལ་སྐྱབས་འགྲོ་ཡོད་ན་ཁོ་ནང་པ་གྲལ་དུ་ཚུད་པ། ཐེག་ཆེན་སེམས་བསྐྱེད་ཡོད་ན་ཨ་ནི་ཐེག་པ་ཆེན་པོའི་གྲལ་དུ་ཚུད་པ། ཨ་ནི་ཆོས་ལ་འཇུག་པའི་སྒོ་མི་རྟག་པ་ཟེར་བ། འཆི་བ་མི་རྟག་ཡག་པོ་ཞིག་དྲན་དྲན་ཧ་གོ་སོང་ན་ཨ་ནི་བོད་ཀྱི་ཆོས་བྱེད་ཡ་ལ་དྲན་པ་སྐྱེས་པ། བློ་སྐྱེས་པ། ཆོས་ལ་འཇུག་པའི་སྒོ་མི་རྟག་པ། ཨ་ནི་ཐར་པ་ལ་འཇུག་པའི་སྒོ་ངེས་འབྱུང་ཟེར་བ། ཐར་པ་ཟེར་མཁན་ཐོབ་པ་ལ་ཨ་ནི་ངེས་འབྱུང་སྔོན་དུ་འགྲོ་དགོས་ཡ། ངེས་འབྱུང་མ་སྐྱེས་ན་ཨ་ནི་ཅིག་ཐར་པ་མ་ཐོབ་པ། ད་དེ་འདྲའི་ཅིག་རྩི་སྟངས་མང་པོ་ཞིག་ཡོད་རེད་ཟེར་བ། ཨ་ནི་སྔགས་ལ་འཇུག་པའི་སྒོ་དབང་། ད་དེ་ན་བྱང་ཆུབ་སེམས་ཟེར་མཁན་དེ། ཨ་ནི་ཅིག་ལམ་དམན་པ་ལས་ཁྱད་པར་འཕགས་པ་བྱང་ཆུབ་སེམས་ཟེར་བ། ཉན་རང་དང་ཨ་ནི་ཅིག་ཉན་རང་དང་རང་རྒྱལ་གཉིས་ལས་ལམ་ཁྱད་པར་འཕགས་པ། ད་ཨ་ནི་བྱང་ཆུབ་སེམས། ད་དེ་འདྲས་ཀྱི་བྱང་ཆུབ་སེམས་ཀྱི་ནི་ཕན་ཡོན་དེ་ད་ག་འདྲ་དགོས་རེད་ཟེར་ན། ཨ་ནི་མདོའི་སྐབས་སུ་ད་བྱང་ཆུབ་སེམས་ཟེར་མཁན་དེ་རྒྱུད་ལ་སྐྱེ་བ་ཡིན་ན་ནི་ད་ཕན་ཡོན་བསམ་གྱིས་མི་ཁྱབ་པ། ལྷག་པར་དུ་སྤྱོད་འཇུག་སྐབས་སུ་ད་ཐོག་མར་ཨ་ནི་བྱང་ཆུབ་སེམས་ཀྱི་ཕན་ཡོན། ཨ་ནི་དེ་ནས་ཀྱི་ཅིག་སྡིག་པ་བཤགས་པ་བག་ཡོད་ཤེས་བཞིན་ཟེར་ལེའུ་དུ་མ་འདི་ནང་དུ་བ་ཟེར་བ་དེ་ཚོ་དཔེ་མི་སྲིད་པའི་ད་འཕགས་པ་ཞི་བ་ལྷས་ཐོག་མར་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པའི་རྒྱུ་མཚན་ག་རེ་ཟེར། གདུལ་བྱ་ཡི་འབྲས་བུར་སྤྲོ་བ་སྐྱེ་ཡ། དངོས་གནས་བྱང་ཆུབ་སེམས་ཟེར་གྱི་ཉམས་ལེན་བྱས་པ་ཡིན་ན་ཨ་ནི་ཕན་ཡོན་འདི་འདྲ་ཅིག་ཡོད་ས་རེད་ཨ་བསམ་ནས། སྤྱོད་འཇུག་སྐབས་སུ་ཕན་ཡོན་གསུངས་འདུག་བ། དཔེ་མི་སྲིད་ད་གལ་ཆེན་པོ་རེད་ཟེར་བ། དཔེར་ན། མདོ་སྡེ་ག་རེ་ཟེར། མདོ། སྡོང་པོ་བཀོད་པའི་མདོ་ལས། བྱང་ཆུབ་སེམས་ཞེས་བྱ་བ་ནི་སངས་རྒྱས་ཐམས་ཅད་ཀྱི་ས་བོན་ཡིན་གསུངས་འདུག་བྱང་ཆུབ་སེམས་ཟེར་མཁན་དེ་ཨ་ནི་སངས་རྒྱས་ཐམས་ཅད་ཀྱི་ས་བོན་ནང་བཞིན་རེད། བྱང་ཆུབ་སེམས་ཟེར་མཁན་དེ་ཨ་ནི་རྣམ་མཁྱེན་རྒྱལ་བའི་ད་མ་འོངས་པ་ལ་སངས་རྒྱས་ཐོབ་ཡག་གི་ཐུན་མོང་མ་ཡིན་པའི་རྒྱུ་རེད། དེ་རེད་རོ། གང་ཡིན་ཟེར་ན་བྱང་ཆུབ་སེམས་ཟེར་མཁན་དེ་ད་ཐེག་པ་ཆེན་པོ་གི་ཡོན་ཏན་འབའ་ཞིག་ཐེག་པ་ཆེན་པོའི་ཡོན་ཏན་ཁོ་ན་རེད་མ་གཏོགས་ཅིག་ཉན་རང་ལ་ཡོད་མ་རེད་བ། བྱས་ཙང་བྱང་ཆུབ་སེམས་ཟེར་མཁན་དེ་ཨ་ནི་ཅིག་ལྷ་དང་དཔེ་སྦྱར་ནས། སྟོང་ཉིད་རྟོགས་པའི་ཤེས་རབ་ཟེར་མཁན་དེ་ཨ་ནི་ཅིག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་ཐུན་མོང་རྒྱུ་རེད་ཟེར་བ། འདི་མ་ནང་བཞིན་རེད་ཟེར་བ། མ་དང་དཔེ་སྦྱར་འདུག་བ་ཟེར་བ། དེ་འདྲའི་ཡིན་པ་ཙང་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཨ་ནི་ཐུན་མོང་བ་དེ་ཉན་ཐོས་དང་རང་རྒྱལ་རྒྱུད་ལ་ཡོད་རེད་བ། ཨ་ནི་མ་ནང་བཞིན་རེད། བྱང་ཆུབ་སེམས་དེ་ཨ་ནི་ཐེག་པ་ཆེན་པོ་གི་ཐུན་མོང་མ་ཡིན་པའི་ད་རྣམ་མཁྱེན་རྒྱལ་བའི་གོ་འཕང་བྱང་ཆུབ་ཀྱི་ཐུན་མོང་མ་ཡིན་པའི་རྒྱུ་ཡིན་ཙང་ཕ་ནང་བཞིན་རེད། དཔེ་སྦྱར་འདུག་བ། དཔེར་ན་ང་རང་ཚོ་འཇིག་རྟེན་ལ་ཕ་མ་གཉིས་ལ་སྤུ་གུ་སྐྱེ་བ་སོང་ན། ཨ་ནི་ཅིག་སྤུ་གུ་དེ་ཕ་ཡི་རིགས་ལ་འགྲོ་བ་མ་གཏོགས་ཅིག་མ་ཡི་རིགས་ལ་དེད་ཀྱི་མི་འདུག་ཨ། འོ་དེ་ནང་བཞིན་གྱི་རེད་བ། དཔེར་ན་མ་དེ་ལ་ཁོ་ད་ཅིག་ཆང་ས་འདྲ་མི་འདྲ་གཉིས་ལ་སྤུ་གུ་འདྲ་མི་འདྲ་སྐྱེ་གི་རེད་བ། ཟེར་ནས་ཁོ་རིགས་རྒྱུད་དེ་ཕ་ཡི་རིགས་ལ་དེད་ཀྱི་འདུག་ཨ། དེ་ག་ནང་བཞིན་གྱི་བྱང་ཆུབ་སེམས་ཟེར་མཁན་དེ་ཨ་ནི་ཕ་ལ་དཔེ་སྦྱར། ཕ་ལ་དཔེ་སྦྱར། སྟོང་ཉིད་རྟོགས་པའི་ཤེས་རབ་དེ་མ་ལ་དཔེ་སྦྱར་འདུག་ཨ། སོང་ཙང་ཨ་ནི་ད་དེ་ཚོ་ཕན་ཡོན་དཔེ་མི་སྲིད་གལ་ཆེན་པོ་རེད་འདུག་ཨ་ཟེར་བ། དེ་ཡང་མ་ཟད་ཨ་ནི་བྱམས་པའི་རྣམ་ཐར་ལས། མཚན་དང་ཤཱ་རིའི་བུ་འདི་ལྟ་སྟེ་ཟེར་བ། ཨ་ནི་རིན་པོ་ཆེ། ག་ས་རིན་པོ་ཆེ་འཆང་ཡང་ཨ་ནི་རིན་པོ་ཆེའི་མིང་ཡང་མི་ཐོབ་པ་དང་། ཨ་ནི་རིན་པོ་ཆེ་དེ་འདྲས་ཀྱིས་ཨ་ནི་ཟིལ་གྱིས་གནོན་པ། རིན་པོ་ཆེ་དེ་གི་དབུལ་ཕོངས་ཐམས་ཅད་སེལ་བ་ནང་བཞིན་གྱི། སེལ་བ་ནང་བཞིན་གྱི། ཨ་ནི་བྱང་ཆུབ་སེམས་ཟེར་མཁན་དེ་ཡོད་ན་ཡང་། བྱང་ཆུབ་སེམས་རྒྱུད་ལ་སྐྱེ་བ་ཙམ་གྱིས་ན་ཨ་ནི་ཅིག་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་ཐུབ་ཡ། སྦྱིན་པའི་ཉམས་ལེན་མ་བྱས་ན་ཡང་ཨ་ནི་བྱང་ཆུབ་སེམས་དཔའི་མིང་མ་དོར་ཡ། ཨ་ནི་འཁོར་བའི་དབུལ་པོ་ཐམས་ཅད་སེལ་ཐུབ་ཡ། དེ་འདྲའི་གི་ད་ཕན་ཡོན་མང་པོ་ཞིག་གསུངས་ཡོད་རེད་ཟེར་བ། དཔེར་ན་རིན་པོ་ཆེ། རིན་པོ་ཆེ་ཡིན་ལ་རིན་པོ་ཆེ་ཆག་ན་ཡང་རིན་པོ་ཆེ་རེད་ཟེར་བ། རིན་པོ་ཆེ་རེད། རིན་པོ་ཆེ་མ་ཡིན་པའི་ད་ཅིག་གཞན་ཐམས་ཅད་ཨ་ནི་ཁོ་ཟིལ་གྱིས་གནོན་ཐུབ་ཀྱི་འདུག་ཨ། ཨ་ནི་རིན་པོ་ཆེ་མར་ཆག་ན་ཡང་ཨ་ནི་རིན་པོ་ཆེ་མིང་དོར་གྱི་མི་འདུག་ཨ། ཨ་ནི་རིན་པོ་ཆེ་ཆག་སྐྱོ་ཡིན་ན་ཡང་ཁོ་ཅིག་འགྲོ་བའི་དབུལ་ཕོངས་ཀྱི་སྡུག་བསྔལ་ཐམས་ཅད་ཁོ་ཟློག་ཐུབ་ཀྱི་འདུག་ཨ། དཔེ་དེ་ནང་བཞིན་གྱི་བྱང་ཆུབ་སེམས་རྒྱུད་ལ་སྐྱེས་ན་ཡང་ཨ་ནི་སྦྱིན་པའི་ཕར་ཕྱིན་དྲུག་ལ་སོགས་པ་ཉམས་ལེན་མ་བྱས་ན་ཡང་ཁོ་ཉན་རང་གི་ཨ་ནི་ཉན་ཐོས་དང་རང་སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་ཁོས་ཟིལ་གྱིས་གནོན་ཐུབ་ཀྱི་འདུག་ཨ། ཨ་ནི་སྦྱིན་པའི་ཕར་ཕྱིན་དྲུག་གི་ཉམས་ལེན་མ་བྱས་ན་ཡང་དེ་འདྲའི་བྱང་ཆུབ་སེམས་དཔའ་དེ་ཨ་ནི་ཁོ་བྱང་ཆུབ་སེམས་དཔའ་མ་རེད་ཟེར་མིང་དོར་ཐུབ་ཀྱི་མི་འདུག་ཨ། ཨ་ནི་དེ་འདྲའི་གི་བྱང་ཆུབ་སེམས་རྒྱུད་ལ་ལྡན་པ་ཡིན་པ་ཙམ་གྱིས་ཨ་ནི་འཁོར་བའི་སྡུག་བསྔལ་ཐམས་ཅད་ཞི་བར་བྱེད་ཐུབ་ཀྱི་འདུག་ཨ། དེ་འདྲའི་ཡིན་པ་ན་བྱང་ཆུབ་སེམས་ཟེར་མཁན་དེ་ལ་ཕན་ཡོན་རྒྱ་ཆེན་པོ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་རེད། ད་འདི་ནས་སྤྱོད་འཇུག་སྐབས་སུ་ཡང་ཐེག་ཆེན་སེམས་བསྐྱེད། སེམས་ཟེར་མཁན་སེམས་བསྐྱེད་ཟེར་ནས་ཡོང་ན་ཨ་ནི་ཕན་ཡོན་ག་འདྲས་ཅིག་ཡོད་རེད་ཟེར་ན། བྱང་ཆུབ་སེམས་བསྐྱེད་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར། ད་དེ་འདྲས་ཀྱི་བྱང་ཆུབ་སེམས་སྐྱེས་མ་ཐག་ནས་ཡང་ཨ་ནི་དེ་འདྲའི་དེ་ལ་ད་རྒྱལ་བའི་སྲས། མིང་། ད་སྔར་མེད་པའི་མིང་གསར་བ་ཐོབ་ཀྱི་རེད། རྒྱལ་བའི་སྲས། མིང་ཐོབ་ཀྱི་རེད་ཟེར་བ། ཨ་ནི་བདེ་གཤེགས། འཇིག་རྟེན་ན་ཨ་ནི་པའི་ལྷ་དང་བཅས་པའི་ཨ་ནི་ཐམས་ཅད་ཀྱིས་ཕྱག་བྱེད་པའི་འོས་སུ་གྱུར་གྱི་རེད་ཟེར་བ། དེ་འདྲའི་གི་བྱང་ཆུབ་སེམས་ཟེར་མཁན་ཐོབ་པ་ཡིན་ན་ཨ་ནི་ཅིག་མིང་ཡང་གསར་བ་ཐོབ། ཨ་ནི་དོན་ཡང་ཨ་ནི་དཔེ་ཅིག་འཇིག་རྟེན་ལྷ་མི་དང་བཅས་པའི་ཕྱག་བྱེད་པའི་འོས་སུ་གྱུར་པ། མཆོད་པ་ཕུལ་ཡ། རྒྱལ་བའི་སྲས། དེ་འདྲས་ཀྱི་མིང་རྩ་ཆེན་པོ་ཞིག་ཐོབ་ཀྱི་ཡོད་རེད་ཟེར་བ། ད་དེ་འདྲས་ཡིན་ན་ཨ་ནི། དེ་འདྲས་ཀྱི་ཕན་ཡོན་ཐམས་ཅད་ཨ་ནི་བྱང་ཆུབ་སེམས་དཔའ་འབའ་ཞིག་ལ་མ་གཏོགས་ལྡན་གྱི་མ་རེད་པས་ཟེར་ན་དེ་འདྲས་མ་རེད་ཟེར་བ། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། ལས་དང་ཉོན་མོངས་དབང་གིས་བསྐྱེད་པའི་དེ་འདྲའི་གི་སེམས་ཅན་ཉམ་ཐག་པ་དེ་ཡང་བྱང་ཆུབ་སེམས་ལ་ཉམས་ལེན་བྱས་པ་ཡིན་ན། སོ་སོ་ཡང་མ་འོངས་པ་ན་ཨ་ནི་དེ་འདྲའི་ཅིག་ད་ཅིག་རྒྱལ་བའི་སྲས་ཐོབ་ཡ་དང་། ཨ་ནི་ཅིག་འགྲོ་བ་ལྷ་མི་དང་བཅས་པའི་ལྷ་དང་མི་དང་བཅས་པའི་ཕྱག་སུ་འོས་པའི་ཨ་ནི་ཡུལ་དུ་གྱུར་གྱི་རེད། དེ་འདྲའི་ཅིག་ད་བྱང་ཆུབ་སེམས་དེ་ལ་ཕན་ཡོན་དེ་འདྲ་རྒྱ་ཆེན་པོ་ཡོད་རེད་ཟེར་བ། ཨ་ནི་སྔོན་མ་བོད་ལ་རྒྱལ་བ་འབྲོམ་སྟོན་པ་ད་ཇོ་བོ་རྗེ་ཁོ་རང་ཚོ་ད་ཕལ་ཆེར་མཉམ་དུ་མཉམ་དུ་རེད། རྒྱལ་བ་འབྲོམ་སྟོན་པ། ཨ་ནི་ད་འཕན་པོ། བོད་ལ་འཕན་པོ་ཟེར་བཞུགས་ཡོད་སྐབས་ལ། དེ་དུས་སྐབས་ལ་ད་རྒྱལ་སྲས་སྐུ་མཆེད་གསུམ། ཕུ་ཆུང་པ་བྱས། ཨ་ནི་པོ་ཏོ་བ་བྱས། ཆ་ག་བ། ད་ཁོ་རང་ཚོ་ཅིག་ད་བོད་ཀྱི་མཁས་པའི་དབང་པོ་དེ་འདྲ་རེད། ཨ་ནི་རྒྱལ་བ་འབྲོམ་སྟོན་པས་ད་མི་གཅིག་ལ་སྐད་ཆ་དྲིས་པ་ཡིན་པ་རེད་ཟེར་བ། ཨ་ནི་ཕུ་ཆུང་པ་ག་རེ་བྱེད་ཀྱི་འདུག་ཨ་ནི་ཆོས་འདྲ་བོ་བྱེད་ཀྱི་འདུག་ཨ་ནི་ཡག་པོ་རེད་གསུངས་ད། ཨ་ནི་པོ་ཏོ་བ་ག་རེ་བྱེད་ཀྱི་འདུག་དཔེ་ཁྲིད་བརྒྱབ་བསྡད་ཤག་དཔེ་ཆ་ཁྲིད་ཀྱི་བསྡད་ཡག་པོ་རེད་གསུངས་རེད། ད་ཁམས་ཀྱི་དགེ་བཤེས་ཅིག་ཡོད་རེད། དགེ་བཤེས་ཁམས་ལུང་པ་ཟེར་མཁན་ཅིག་ཨ་ནི་དགེ་བཤེས་ཁམས་ལུང་པ་ག་རེ་གནང་གི་འདུག་ཟེར་དུས་སྐབས་ལ་ཁོང་ཨ་ནི་ཆུ་འགྲོ་དང་གྲོག་པོ་ཅིག་སྒང་ལ་བསྡད་ནས་ཨ་ནི་ཅིག་གྲོག་མ་དང་དེ་འདྲ་ལ་ཁ་ལག་འདྲ་བོ་སྤྲད། ཨ་ནི་མིག་ཆུ་བཏང་ནས་བསྡད་ཀྱི་འདུག་ཟེར་དུས་ལ། ཨ་ནི་ད་ཡ་མཚན་པ་རེད། དངོས་གནས་དྲང་གནས་ད་ཆོས་པ་འདི་རེད། ཁོང་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་དགོས་ཡོད་རེད། དགེ་བཤེས་ཁམས་ལུང་པ་བསམ་གྱིས་མི་ཁྱབ་པ་རེད། ཁོང་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་མཁན་རེད། དེ་འདྲ་ཡིན་པ་ཙང་བྱང་ཆུབ་སེམས་དེ་གལ་ཆེན་པོ་དང་རྩ་ཆེན་པོ་ཡིན་པའི་རྒྱུ་མཚན་ད་ཅིག་སྔར་གྱི་བླ་མ་མང་པོ་ཅིག་གིས་འདི་འདྲའི་ཅིག་གལ་ཆེན་པོ་གསུངས་འདུག་ཨ་ཟེར་བ། རྒན་ལགས་རྗེས་མའི་གི་སྤྱིར་བཏང་གི་དྲི་བ་ཅིག་ཡོད་རེད། ད་ལྟ་འཛིན་གྲྭ་འདི་ལ་རྒན་ལགས་ཀྱིས་བྱང་ཆུབ་ཀྱི་སེམས་ཀྱི་སྡོམ་འདྲ་བོ་ཅིག་གནང་སོང་ཨ། སྡོམ་ཡག་པོ་ཞེ་པོ་ཅིག་གནང་སོང་། ཐུགས་རྗེ་གནང་ཞུ་ཡིན། ཨ་ནི་སྤྱིར་བཏང་ད་འཛིན་གྲྭ་ཚང་མ་ལ་ཨ་ནི་རྒན་ལགས་ཀྱིས་དཔེ་ཁྲིད་ཡག་པོ་ཞེ་པོ་ཅིག་གནང་གི་འདུག་ཨ་ནི་དགེ་ཕྲུག་ཚང་མ་གིས་ཨ་ལས་ད་རྒན་ལགས་ད་དངོས་གནས་མཁས་པ་རང་རེད་ཤག་ཟེར་ནས་ང་ཚོ་དཔེ་ཨ་ནི་བསོད་བདེ་ཆེན་པོ་འདུག་ད་དེ་འདྲ་ཅིག་ཞུ་གི་འདུག་ཨ། ཨ་ནི་ད་དཔེ་ཁྲིད་དང་མཉམ་དུ་ཨ་ནི་ཁ་ཤས་ཀྱིས་ད་ང་ཚོ་སྒོམ་རྒྱག་བཟོ་འདྲ་ཅིག་དགོས་ཀྱི་འདུག་ཨ་ནི་རྒན་ལགས་ཀྱིས་ང་ཚོ་ཅིག་ཁྲིད་ཀྱི་རེད་པས་ཟེར་ཅིག་དྲིས་ཀྱི་འདུག་ལགས་སོ། ཨོ་ཁེ། རྗེས་མའི་གི་ ཁོ་རང་འདི་ལབ་ཀྱི་འདུག་ས། ང་རང་སྤྱིར་བཏང་ད་སིང་ག་པོར་གྱི་མི་རང་རེད། ང་རང་ཉལ་ལ་དཔེ་དགའ་པོ་ཡོད། ཡིན་ན་ཡང་ཁྱེད་རང་འདི་ལ་སྒོམ་རྒྱབ་ལབ་ན་ང་རང་སྒོམ་རྒྱབ་ཤེས་ཀྱི་མེད། ང་དེ་ལག་ལེན་བསྟར་ཤེས་ཀྱི་མེད། ཨ་ནི་ང་ཚོ་ཚང་མ་ཕལ་ཆེར་འདྲ་བོ་ཅིག་ཡིན་ས་རེད། ཨ་ནི་རྒན་ལགས་ཀྱིས་རིམ་པ་བྱས་ནས་ཨ་ནི་སྒོམ་རྒྱབ་སྟངས་དེ་ཁྲིད་ན་ཨ་ནི་ཕལ་ཆེར་ཚང་མ་ལ་ཕན་ཐོགས་ཆེན་པོ་ཡོང་གི་ཡོད་ས་རེད། ལགས་སོ་ལགས་སོ། རྩ་བའི་གི་ད་ཁོ་རང་ལམ་རིམ་ཁོ་རང་ནང་ན་གི་ད་ཅིག་བྱང་ཆུབ་སེམས་མར་ཕེབས་པའི་སྐབས་ལ་བར་དུ་བཤད་དུས་ལ་སྒོམ་ད་སྒོམ་ཅིག་དེ་འདྲའི་མང་གཏོང་དགོས་རེད་བ། ཡིན་ནའི་ཁ་སང་ང་ཚོ་བཀའ་མོལ་བྱུང་རེད་ཟེར་བ། ད་ཁོང་ཚོ་དེ་དབུ་འཛིན་ཁོང་ཚོ་བཀའ་མོལ་བྱུང་ནས་དགོང་དག་སློབ་ཚན་འདི་ལ་སྒོམ་མེད་པ་བྱས། ཨ་ནི་གཟའ་སྤེན་པ། སྤེན་པ་དེ་ལ་ཨ་ནི་ང་ཚོ་སྒོམ་རྒྱག་ཡ་བྱས། འགྲེལ་བཤད་རྒྱབ་སྒོམ་རྒྱག་ཡ་དེ་འདྲའི་ཅིག་གཏན་འཁེལ་བ་རེད། ཡིན་ནའི་སྒོམ་ཟེར་ཡིན་ནའི་དཔེ་མི་སྲིད་ད་གལ་ཆེན་པོ་རེད་ཟེར་བ། རྣམ་པ་ཚོ་ནང་ལ་ད་སྒོམ་རྒྱག་དགོས་ས་ནས་ད་ནང་མི་རེད་སྤུ་གུ་རེད་དེ་འདྲའི་གི་ཅིག་ཆ་ཟིན་པོ་དེ་ཟང་ངེ་ཟིང་ངེ་ཅིག་ཆ་ཟིན་པོ་ད་དེ་ཡང་ཁོ་ཆོས་ཚོགས་འདི་ལ་ཡང་སྐར་མ་5་6་དེ་འདྲའི་ཅིག་ཡང་སྒོམ་རྒྱབ་ནས་བློ་སྦྱང་བ་ཡིན་ན། ཨ་ནི་ང་ཚོ་བློ་དེ་སྦྱང་ཡ་ཡོད་རེད་ཟེར་བ། བློ་དེ་རྐྱང་ལང་ཤོར་ཏེ་རྐྱང་ལང་ཤོར་ཏེ་རྐྱང་ལང་མ་ཤོར་བ་བཟོ་ཡ་ཡོད་རེད་ཟེར་བ། འོ་དེ་འདྲའི་ཡིན་པ་ཙང་ང་ཚོ་ཨ་ནི་སྤེན་པ་གང་ཡིན་པ་སངས་སྤེན་པ་གང་ཡིན་པ་སློབ་ཚན་འདི་ལ་ནི་ཅིག་སྒོམ་དེ་རྒྱབ་ཡ་སྦྱང་ཡ་བྱེད། འདི་དཔེ་མི་སྲིད་གལ་ཆེན་པོ་རེད། སྒོམ་ཟེར་མཁན་འདྲ་བ། སྒོམ་ཟེར་མཁན་དེ་ད་ཐོས་བསམ་མཐར་ཐུག་ན་ནི་སྒོམ་གྱི་ཉམས་ལེན་སྒང་ལ་འགྲོ་དགོས་རེད་ལོ། དེ་འདྲས་བྱས་ཨ་ནི་ད་ལྟ་དེ་བྱང་ཆུབ་སེམས་ཀྱི་སྐོར་ལ་ད་སློབ་ཚན་དྲུག་འདྲ་བོ་ཞིག་ཁ་སང་བཀའ་མོལ་བྱུང་རེད། ད་དེ་རིང་དང་པོ་རེད་བ། ད་དེ་ནས་ཀྱི་ལྔ་ལྷག་དེ་རེད་སོ། དེ་འདྲའི་སྐབས་ལ་ང་ཚོ་དྲུག་ནས་ཀྱི་སྤེན་པ་གང་ཡིན་པ་འདི་ལ་ད་སྒོམ་རྒྱག་ཡ་བྱེད། ཨ་ནི་དགོང་དག་སློབ་ཚན་འདི་ལ་ད་སྒོམ་རྒྱག་ཡ་དེ་མེད་པ་བྱེད། འགྲེལ་བཤད་རྒྱག་ཡ་བྱེད། འོ་དེ་འདྲའི་ཅིག་ཁ་སང་བཀའ་མོལ་བྱུང་ཡོད་རེད། འོ་དེ་ལ་ད་གསུངས་དང་། ས་གཞི་བུ་གཞི་ཆུ་གཞི་མེ་ཏོག་གྲོ་མ་རི་རབ་གླིང་བཞི་ཉི་ཟླའི་དཀྱིལ་འཁོར་འདི། སངས་རྒྱས་ཞིང་དུ་མི་མཐུན་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨེ་དཾ་གུ་རུ་རཏྣ་མཎྜལ་ལ་ཀཾ་ནི་ཡ་ཏ་ཡ་མི། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག།